ད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ནས། དེ་ཐད་ཀར་རྡོ་རྗེ་སྐད་འཇུ་ཟེར་ནས་བཤད་ཤོག་ཡིན་ད། གང་ཡིན་ཟེར་དུས་ཚོད་དམ་འཛིན་ཡོང་ཡག་ཆེད་དུ། དུས་ཚོད་ཡུན་རིང་པོ་ཞིག་ཆགས་སོང་བ། ད་ལྟ་ངས་བརྗོད་གཞི་དེ། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ལམ་ལུགས་ཟེར་ད་སྐད་ཆ་བཤད་ཡག་དེ་ངས་ད་མཚམས་མཚམས་མང་པོ་བཤད་གི་རེད་ལ། ཡིན་ནའི་ཁོང་ལ་ང་མང་སོང་ན་ཁྱོད་མཚམས་ཞོག་ཟེར་ད་ཅི་ཞོག་ལབ་ཞུ་ཀ་མེད་ཟེར་ཡོང་གི་རེད་བ། དེ་འདྲ་བཤད་ཟེར་ད་ལྟའི་ང་ཚོ་གལ་ཆེན་པོ་ཞིག་མཐོང་འདུག་གང་ཡིན་ཟེར་དུས། བོད་བརྒྱུད་ནང་བསྟན་སྤྲུལ་སྐུ་ལམ་ལུགས་དེ་བོད་བརྒྱུད་ནང་བསྟན་ལ་མ་གཏོགས་མི་དར་བ། ཐུན་མོང་མ་ཡིན་པའི་ཆོས་རེད་བ། དེ་ཐུན་མོང་མ་ཡིན་པའི་ཆོས་ཡིན་དུས་མི་མང་པོས་དོ་སྣང་ཞེ་པོ་སྤྲད་གི་རེད། དེ་ང་ཚོ་ནས་ག་དུས་ཡིན་ནའི་ཡང་སྐད་ཆ་བདེན་པ་བཤད་ན་སྤྲུལ་སྐུ་གི་ཞབས་ལ་ཚུད་འདུག་རེད་ད། བ། དེ་འཚོ་གནས་ཟེར་འདུག་རེད། ཆོས་དང་འཇིག་རྟེན་གཉིས་ཀ། དེ་ཡིན་ན་ཡང་དེ་སྤྲུལ་སྐུ་གི་རྣམ་གཞག་དེ་ག་འདྲ་རེད་ཟེར་མི་གཅིག་དྲིས་དུས་ཕ་ཡག་པོ་ཞིག་ཁོ་ག་རེ་ཟེར་གི་རེད། དོན་དག་དེ་དེ་གསལ་པོ་འདྲ་བཤད་མ་ཤེས་དེ་ཏོ་ཁྱད་མཚར་འདྲ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ག་དྲན་པོ་རེད་དོ། ད་ཡིན་ནའི་ཁ་ཤས་བོད་སྐད་མི་གོ་བ་ཡོང་དུས་དགོངས་དང་། ར་ཁོ་ཚོ་ཉོབ་ཏོ་ཆགས་འདྲ་དང་པོ་ཤི་ད། དེ་ནས་ངས་དོན་དག་དེ་ད་སྤྲུལ་སྐུ་དེ་ཧ་གོ་སོང་། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ལམ་ལུགས་ཟེར། ད་འདི་ངས་ག་རེ་ཟེར་དགོས་རེད། ང་ཚོ་ཤེས་བྱ་བཤད་ཤོག་རེད་ལ། ཤེས་བྱ་འདི་ཉམས་ལེན་མ་རེད། ཤེས་བྱ་རེད། ད་དེ་ལ་དེ་ནས་ད་ལྟ་འོད་ཟེར་ལགས་ཀྱིས་གསུངས་པ་ནང་བཞིན་དོན་ཚན་རྣམ་པ་གསུམ། དང་པོ་སྤྲུལ་སྐུའི་རྣམ་གཞག་རེད་བ། སྤྲུལ་སྐུ་ཟེར་ཡ་དེ་ག་འདྲ་ཡིན་མིན་དེའི་རྣམ་གཞག་དེ་བཤད། གཉིས་པ་དེ་བོད་བརྒྱུད་ནང་བསྟན་སྤྲུལ་སྐུ་གི་བྱུང་བ་དེ་བཤད། གསུམ་པ་དེ་ང་ཚོས་ད་ལྟ་བར་དུ་ལ་སྤྲུལ་སྐུ་ངོས་འཛིན་མང་པོ་ཞུ་སྲིད་ཀྱི་རེད་བ། དེ་ཡིན་དུས་དེ་ནས་སྤྲུལ་སྐུ་ངོས་འཛིན་གྱི་ལག་ལེན་ག་འདྲ་ཞིག་ནས་བྱེད་ཀྱི་ཡོད་པ། དེ་འདྲའི་ཞིག་གི་དོན་དག་རྣམ་པ་གསུམ་གྱི་སྟེང་ནས་བཤད་ན་ཡག་པོ་འདུག་བསམ་སོང་། ད་དེ་ན་ནས་དང་པོ་དེ་ནས་སྤྲུལ་སྐུའི་རྣམ་གཞག་དེ་ངས་དོན་ཚན་བདུན་གྱི་སྒོ་ནས་བཤད་ཀྱི་ཡིན། ད་ཚིག་ཉུང་ཉུང་ཞིག་ནས་བཤད་ཀྱི་ཡིན། ད་གང་ཡིན་ཟེར་ན་ང་ཚོ་དུས་ཚོད་རིང་པོ་ཞེ་པོ་ཚོགས་རེད། ཞེ་པོ་བསྡད་ཟེར་རེད། དེ་དུས་འདི་ལ་དོན་དག་དང་པོ་དེ། དེ་ནས་སྤྲུལ་སྐུ་ཟེར་ཡ་དེ་གང་རེད་ཟེར་དུས། དེ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱི་གཞན་དོན་མཛད་པའི་གི་རྣམ་ཐར་སྐྱེས་རབས་ཤིག་རེད། གཞན་དོན་ཇི་ལྟར་མཛད་པའི་གི་རྣམ་ཐར་སྐྱེས་རབས་ཤིག་རེད། རེད་བ། ང་ཚོའི་གི་དེ་ནས་སྤྲུལ་སྐུ་ལམ་ལུགས་ཟེར་བ་ཞིག་འདུག་བ། དེ་ཚོ་དེ་ནས་ཁ་ཤས་ད་ལྟ་བོད་ནས་བཤད་ཤེས་གདའ། བོད་པ་དེ་ཚོ་སོ་སོའི་སྒེར་དོན་དོན་དག་ལ་སྤྲུལ་སྐུ་ཡང་སྲིད་ལམ་ལུགས་བཟོས་བཞག་རེད་ལ། དེ་སྐྱག་རྫུན་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་གཞན་དོན་གྱི་མཛད་པ་ཇི་ལྟར་མཛད་པའི་མཛད་པ་རྣམ་ཐར་སྟོན་སྟངས་ཤིག་གི་སྐྱེས་རབས་ཤིག་ཆགས་བསྡད་ཡོད་རེད། རེད་བ། དེ་བྱས་དང་པོ་དེ་དེ་རེད། ད་གཉིས་པ་དེ་ཁུངས་རེད། རེད་བ། ང་ཚོའི་བོད་པ་གི་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ནས་ཡང་སྲིད་ཟེར་ཡ་དེ་ཐུན་མོང་མ་ཡིན་པ་ཨེ་རེད་ཟེར་ན་ཐུན་མོང་མ་ཡིན་པ་རེད། ཡིན་ན་ཡང་འདི་ཐུན་མོང་མ་ཡིན་པ་དེ་བོད་པས་ད་ག་ཚོད་བཟོས་བཞག་པ་མ་ཡིན་པ། ཁོ་རང་བཀའ་བསྟན་བཅོས་གཉིས་ཀ་གི་ནང་ལོགས་ལ་ཁུངས་ཡོད་པའི་གི་དེ་ནི་ལས་ཀ་ཞིག་རེད། རེད་བ། འདི་ང་ཚོ་ནང་པ་ཆོས་བརྒྱུད་རེད། ནང་པའི་ཆོས་བརྒྱུད་ཡིན་ན། དེ་ནས་རྒྱལ་བའི་བཀའ་དང་རྗེས་འཇུག་མཁས་པའི་བསྟན་བཅོས་དང་མཐུན་དགོས་རེད་བ། དེ་དུས་དེ་མཐུན་པ་ཞིག་རེད། དེའི་ནང་ནས་དཔེ་མཚོན་ཞིག་ཞུས་ན་ད་ལྟ་བཀའ་འགྱུར་ནང་ལོགས་ལ་ཡོད་རེད། ཟམ་པ་འཇུག་པའི་མདོ་ཟེར་བ་ཞིག་རེད། རེད་བ། དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་བློ་གྲོས་བརྟན་པོ་ཟེར་ཡ་དེ་གིས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གནས་སྐབས་སུ་ལ་ལུང་བསྟན་ནས། མ་འོངས་པའི་སྐྱེ་བ་དང་ཚེ་རབས་ཐམས་ཅད་ལ་མིང་བྱང་ཆུབ་སེམས་དཔའ་ཟམ་པ་ལབ་ཀྱི་རེད་ཟེར། མིང་ཟམ་པ་ལབ་ཀྱི་རེད་ཟེར། མཐར་མངོན་པར་རྫོགས་པར་སངས་རྒྱས་པའི་གནས་སྐབས་སུ་ལ་ཡང་ནི་མིང་ཟམ་པ་ཟེར་གྱི་རེད་ལབ་རེད་ད། དེ་ང་ཚོའི་སྤྲུལ་སྐུ་དེ་ནི་སྤྲུལ་སྐུ་གི་དེ་དང་གཅིག་པ་གཅིག་རྐྱང་། དཔེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཟེར་ནས་སྐུ་ཕྲེང་14་བར་དུ་སླེབས་རེད། མིང་གཅིག་པ་རེད། རྒྱལ་དབང་ཀརྨ་པ་སྐུ་ཕྲེང་17་བར་དུ་ཡོང་རེད། མིང་གཅིག་པ་རེད། ད་ལྟ་འདི་ན་དངོས་སུ་བཞུགས་བསྡད་པའི་ཆབ་མདོའི་ཞི་བ་ལྷ་ཁོང་ཡང་ཚང་མ་ཞི་བ་ལྷ་རེད། མིང་གཅིག་པ་ཟེར་ནས་ཡོང་རེད། དེ་ཡིན་དུས་དེ་བྱང་ཆུབ་སེམས་དཔའི་སྐྱེས་རབས་དང་མཐུན་པ་རེད། རེད་བ། ད་དེ་ནས་རྗེས་འཇུག་མཁས་པའི་བསྟན་བཅོས་ལྟར་དུ་ཟེར་བ་ཡིན་ན་རྟོག་གེ་འབར་བ། དེ་རྟོག་གེ་འབར་བ་དེ་སྤྱིར་བཏང་དཔེ་ཆ་སྐད་གྲགས་ཆེན་པོ་ཞིག་རེད། དེ་ནང་ནས་དེ་ནས་ལེགས་ལྡན་འབྱེད་དེ་དེ་ནས་རྒྱ་གར་གྱི་གྲུབ་མཐའ་རྣམ་གཞག་ལ་ཧ་ལས་ཡག་གི་མཁས་པ་རེད་འདུག་བ། ཁོང་གིས་མཛད་བཞག་པའི་རྟོག་གེ་འབར་བ་དེ། དེ་ནས་ད་ལྟ་དགེ་ལུགས་ཀྱི་ཕྱོགས་ནས་གྲུབ་དོན་ས་གསུམ་ཟེར། གྲུབ་མཐའ་རྣམ་གཞག་གལ་ཆེན་པོ་བརྩི་ད་དེ་དངོས་གནས་གྲུབ་མཐའ་རྣམ་གཞག་རེད་འདུག་བ། དེ་འདྲའི་ཞིག་གི་མཁས་པ་ཞིག་རེད། ཁོང་གིས་ག་རེ་གསུངས་ཤོག་རེད་ཟེར་ན། དེ་ནས་བྱང་ཆུབ་སེམས་དཔའ་མང་ཆེ་བ་དེ་ཚུལ་ཁྲིམས་ཡོངས་སུ་དག་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་བདེ་འགྲོ་འབའ་ཞིག་ཏུ་སྐྱེ་གི་རེད་ཟེར། གང་ཟེར་ང་ཚོའི་སྤྲུལ་སྐུ་དེ་ཚོ་ག་དུས་ཡིན་ན་འགྲོ་བ་མི་ལ་སྐྱེ་གི་འདུག་བ། གཅིག་ནས་གཉིས་ལ་མི་ཡི་ཕྲེང་བ་ཟེར་ནས་བརྒྱུད་དགོས་ད་བདེ་འགྲོ་ལ་སྐྱེ་གི་ཟེར། ཡིན་ན་ཡང་ནས་མཚམས་མཚམས་བསམ་བཞིན་དུ་ངན་སོང་དུ་སྐྱེ་གི་རེད། ཡང་ཁོ་སྤྲུལ་སྐུ་དེ་ཚོ་ལ་ཡང་མཚམས་མཚམས་དེ་ནས་དབང་པོ་ལ་སྐྱོན་ཡོད་པ་འདྲ་ཁྱིམ་ཁ་སླེབས་འོང་གི་ད། འོ་དེ་སྐྱེ་གི་རེད། གང་ལྟར་དེ་གི་དགོས་པ་དམིགས་ཡུལ་དེ་ག་རེ་གི་དམིགས་ཡུལ་སྐྱེ་ཡོང་གི་ཟེར་དུས་སེམས་ཅན་གཞན་དོན་ཁོ་ནའི་ཆེད་དུ་དམིགས་ནས་སྐྱེ་ཡོང་གི་རེད། རང་དོན་དུ་རྩ་བ་ཉིད་ནས་ཡོད་མ་རེད་གསུངས་ཏེ། དེ་ཡིན་དུས་ང་ཚོས་བསམ་བཞིན་དུ་སྲིད་པ་ཉེ་བར་བཟུང་བའི་མཆོག་གི་སྤྲུལ་པའི་སྐུ་རྣམ་པ་ཟེར་ང་ཚོས་ཆེ་བརྗོད་བཤད་བསྡད་ཡ་དེ་རྟོག་གེ་འབར་བ་ནང་ལ་གསལ་པོ་གསལ་རྐྱང་ལབ་པ་རེད་བ། དེ་འདྲའི་ཟེར་ནས་སྐྱེ་དགོས། དེ་ཡིན་དུས་འདི་སྤྲུལ་སྐུའི་ལམ་ལུགས་འདི་དེ་ནས་བཀའ་བསྟན་བཅོས་གཉིས་ཀ་གི་ནང་ལོགས་ལ་ཁུངས་ཡོད་པ་ཞིག་རེད། ད་ཡིན་ན་ཡང་ནས་བཀའ་བསྟན་བཅོས་ཀྱི་ནང་ལོགས་ལ་ཡོད་ན་ཡང་ནས་ཆོས་བརྒྱུད་སོ་སོ་གི་གཙོ་འདོན་ཟེར་སྟངས་ཁྱད་པར་དང་། རྩ་འདོན་ཟེར། དེ་ནས་ཤུགས་རྒྱག་ཁྱད་པར་ཡོད་དུས་དེ་ནང་པ་སངས་རྒྱས་པའི་ཆོས་བརྒྱུད་མང་པོ་ཡོད་པ་ཡིན་ན་ནི་བོད་བརྒྱུད་ནང་བསྟན་ལ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གཞན་དོན་མཛད་པའི་གི་སྐྱེས་རབས་དེ་འབུར་དུ་ཐོན་པ་ཡིན་པ་རྩ་འདོན་མཛད་པ་ཡིན་པ་སོང་ཙང་ང་ཚོ་བོད་བརྒྱུད་ནང་བསྟན་ལ་སྤྲུལ་སྐུའི་ལམ་ལུགས་ཟེར་བ་དེ་བཟུང་བ་རེད། དེ་རེད། ཨོ། དེ་ཡིན་དུས་དེ་ཁུངས་དེ་བཀའ་བསྟན་གཉིས་ཀ་འདུག་ཟེར་དེ་བཤད་ཡ་ཡིན། ད་ཡ་དེ་ནང་ནས་ཚིག་དེ་ནས་གསུམ་པ་དེ་རྒྱུ་བཤད་ཡ་རེད། ད་སྤྲུལ་སྐུ་ཡོང་བར་མཛད་པ་ལ་རྒྱུ་ག་རེ་དགོས་རེད་ཟེར་ན། རྒྱུ་དེ་རྣམ་ཤེས་དགོས་རེད་ད། རྣམ་ཤེས་སྐྱེ་བ་གཅིག་ནས་བརྒྱུད་གཅིག་ནས་བརྒྱུད་ནས་འགྲོ་གི་རེད་མ་གཏོགས་ཀ་བ་ཤི་ནས་སྐྱེ་བ་ལེན་གི་མ་རེད། བུམ་པ་ཤི་ནས་སྐྱེ་བ་ལེན་གི་མ་རེད། དེ་འདྲ་ཡིན་པ་སོང་ཙང་ཡིན་གཅིག་མིན་གཉིས་རྣམ་ཤེས་དེ་དགོས་རེད། རེད་བ། རྒྱུ་དེ་རྣམ་ཤེས་རེད་ད། ད་རྒྱུ་དེ་ཡིན་པར་མཛད་པ་ལ་རྐྱེན་ཞིག་དགོས་རེད། ང་ཚོ་ནང་པ་སངས་རྒྱས་པས་ག་རེ་ལབ་རེད། ཆོས་རྣམས་ཐམས་ཅད་རྐྱེན་ལས་བྱུང་། རྐྱེན་བཞི་ལྡན་ལ་ཆོས་ཐམས་ཅད་རྐྱེན་གྱི་འགྱུར་བ་གཏོང་གི་རེད། དེ་འདྲ་ཡིན་པ་སོང་ཙང་བྱང་ཆུབ་སེམས་དཔའ་སེམས་ཅན་གྱི་དོན་ལ་ཕེབས་པར་མཛད་པ་ལ་ཡང་རྐྱེན་ཚང་དགོས་རེད། རྐྱེན་དེ་ག་རེ་དགོས་རེད་ཟེར་དུས་བདག་རྐྱེན་ཞིག་དང་གཞན་རྐྱེན་གཉིས་དགོས་རེད། ང་རང་གི་བྱང་ཆུབ་སེམས་དཔའ་ཕེབས་ཡོང་མཁན་གྱི་སྤྲུལ་པ་ཁོ་རང་གི་བདག་རྐྱེན་གཅིག་དགོས་རེད། གཞན་གྱི་རྐྱེན་གཞན་རྐྱེན་གཅིག་དགོས་རེད། གཞན་རྐྱེན་གཉིས་དགོས་རེད། དེའི་ནང་ལོགས་ནས་དེ་ནས་བདག་རྐྱེན་དེ་ལ་དང་པོ་ག་རེ་དགོས་རེད་ཟེར་དུས་འདི་བྱང་ཆུབ་སེམས་དཔའི་སེམས་ཅན་གཞན་དོན་མཛད་པའི་རྣམ་ཐར་ཡིན་པ་སོང་ཙང་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གང་ཟག་ཞིག་ཡིན་དགོས་རེད། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གང་ཟག་ཞིག་མེད་ན་བྱང་ཆུབ་སེམས་དཔའི་སྐྱེས་རབས་བསྟན་ཐུབ་ཀྱི་མ་རེད། ཐེག་པ་ཆེ་ཆུང་སེམས་བསྐྱེད་ཀྱི་ཆེད་ལ་རེད། དེ་འདྲ་ཡིན་པ་སོང་ཙང་སེམས་བསྐྱེད། སེམས་བསྐྱེད་པ་ཙམ་དུ་མ་ཚད་པ་གི་དེ་ནས་ཐེག་པ་ཆེན་པོའི་ཉམས་ལེན་དེ་སྦྱིན་པ་གཏོང་བ་ཚུལ་ཁྲིམས་སྲུང་བ་ལ་སོགས་པ་ཕར་ཕྱིན་དྲུག་གི་ཉམས་ལེན་རེད། དེ་ཕར་ཕྱིན་དྲུག་གི་ཉམས་ལེན་ཟད་པ་ཞིག་དགོས་རེད། རྒྱུ་མེད་ན་འབྲས་བུ་འབྱུང་གི་མ་རེད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ལབ་རེད། ང་ཚོ་ནང་པ་སངས་རྒྱས་པ་རྒྱུ་འབྲས་ཀྱི་རྣམ་གཞག་ཤེས་མཁན་རེད། རྒྱུ་དེ་སྔོན་ལ་ཟད་དགོས་རེད་དེ། དེ་ཡིན་དུས་ཕར་ཕྱིན་དྲུག་བསགས། རྒྱུ་དགོས་བསགས་དགོས། ད་ཡང་རྒྱུ་དེ་བསགས་བཞག་པ་ཙམ་གྱིས་ཚད་གི་མ་རེད། དེའི་སྟེང་ལ་དེ་ནས་སེམས་ཅན་བསྟན་པ་དང་སེམས་ཅན་གྱི་དོན་དུ་མཛད་པ་རླབས་པོ་ཆེ་བསྟན་ནས་སྤྲུལ་པའི་སྐུ་ན་རིམ་རིམ་པ་བཞིན་དུ་ཡོང་ཐུབ་ཡག་གི་ཆེད་དུ་སྨོན་ལམ་རྣམ་པར་དག་པས་མཚམས་སྦྱར་དགོས་རེད། གང་ཡིན་ཟེར་དུས་དགེ་བ་ཟེར་ཡ་དེ་གསེར་དང་གཅིག་པ་རེད་བ། ཚེའི་གསེར་དེ་དབུ་རྒྱན་དང་སྙན་རྒྱན་ལ་སོགས་པ་དེ་འགའ་རག་གི་འགྱུར་གི་རེད་བ། དེ་ནང་བཞིན་ཕར་ཕྱིན་དྲུག་གི་སྒོ་ནས་ཚོགས་བསགས་བཞག་པ་དེ་སྤྲུལ་པའི་སྐུ་ཡོང་ཡག་གི་ཆེད་དུ་སྨོན་ལམ་རྣམ་པར་དག་པ་ཞིག་གིས་མཚམས་སྦྱར་བ་ཞིག་དགོས་རེད། དེ་འདྲ་ཡིན་པ་སོང་ཙང་སྤྲུལ་སྐུ་རང་ངོས་ནས་རྐྱེན་དེ་ག་རེ་དགོས་རེད། དང་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། གཉིས་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་འབད་བརྩོན་ཟེར་ནས་བསོད་ནམས་ཀྱི་ཚོགས་བསགས་པ། གསུམ་པ་སྨོན་ལམ་རྣམ་པར་དག་པས་མཚམས་སྦྱར་ནས་སླེབས་ཡོང་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ལས་དང་སྨོན་ལམ་གྱི་དབང་གིས་ལབ་དགོས་པ། འོ་དེ་འདྲའི་ཟིན་ནས་སླེབས་ཡོང་གི་རེད། དེ་རེད། ད་དེ་ནས་གཞན་རྐྱེན་ལ་ད་དེ་གི་བདག་རྐྱེན་དེ་བཤད་རེད་བ། ད་གཞན་རྐྱེན་ལ་ག་རེ་དགོས་ཟེར་གཞན་རྐྱེན་ལ་གཉིས་དགོས་རེད། གཅིག་དེ་བླ་མ་དམ་པས་རྗེས་སུ་བཟུང་དགོས་རེད། སྤྲུལ་པའི་སྐུ་ཡོང་བར་མཛད་པ་ལ་བླ་མ་དམ་པས་རྗེས་སུ་བཟུང་དགོས་རེད། བླ་མའི་བྱིན་རླབས་ཞུགས་ནས་ཡོང་གི་རེད་མ་གཏོགས་བླ་མའི་བྱིན་རླབས་མ་ཞུགས་ན་དང་པོ་ཡང་སྲིད་ཡོང་གི་མ་རེད། ཡང་སྲིད་མི་ཡོང་བ་མ་ཚད་པ་གི་ད་ལྟ་ང་ཚོ་ཕྱི་གསལ་ནང་གསལ་རེད། བོད་བརྒྱུད་ནང་བསྟན་ལ་སྤྲུལ་སྐུ་ག་ཚད་དགོས་དགོས་ཡོད་རེད། ཡིན་ནའི་དེ་སྤྲུལ་སྐུ་ཡོངས་སུ་རྫོགས་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་མཆོག་གི་སྤྲུལ་སྐུ་མ་རེད། ད་དེ་བླ་མ་དམ་པ་དེ་ཚོས་ལུང་བསྟན་མངའ་གསོལ་གཟེངས་བསྟོད་བཞག་པའི་མི་དེ་སྤྲུལ་སྐུ་ཆགས་རེད། བླ་མ་དམ་པས་རྗེས་སུ་མ་བཟུང་ན་གང་བཟུང་མ་བཟུང་སྤྲུལ་སྐུ་ཆགས་གི་མ་རེད། དེ་འདྲ་ཡིན་པ་སོང་ཙང་བླ་མ་དམ་པ་ཐུགས་རྗེ་གི་དེ་ནས་ཟིན་པ་བྱེད་དགོས་དང་པོ་དེ། ད་དེ་ནས་གཞན་རྐྱེན་གཉིས་པ་དེ་ག་རེ་དགོས་རེད་ཟེར་དུས་གདུལ་བྱ་ཡོད་དགོས་རེད། སེམས་ཅན་གྱི་དོན་དུ་ཕེབས་ཡོང་དུས་གདུལ་བྱ་འཕྲིན་ལས་རྒྱས་ས་ཞིག་ལ་དགོས་ཀྱི་རེད་མ་གཏོགས་གདུལ་བྱ་གང་ཡང་མི་འབྱུང་བ་ཞིག་ལ་སེམས་ཅན་གྱི་དོན་ལ་ཕེབས་ཡོང་ཟེར་ན་སྐྱེ་བ་དོན་མེད་ཆགས་ཀྱི་རེད་བ། དེ་འདྲ་ཡིན་པ་སོང་ཙང་འོག་ལ་གདུལ་བྱ་གི་འགྲོ་བ་དགོས། གོང་ལ་བླ་མ་དམ་པའི་ཐུགས་རྗེ་དགོས་རེད། དེ་འདྲའི་ཞིག་གི་དེ་ནས་རྐྱེན་གཉིས་ཚང་རྒྱུ་དེ་ཡོད་ན་སྤྲུལ་པའི་སྐུ་དེ་ཡོང་གི་རེད། དེ་རེད། ད་སྤྲུལ་པའི་སྐུ་དེ་ཡོང་དགོས་པའི་རྒྱུ་མཚན་ག་རེ་རེད། ང་ཚོ་བོད་པ་མང་པོ་ཞིག་གིས་ལབ་བསྡད་ད་མི་སོ་སོའི་དཔལ་འབྱོར་གྱི་ཆེད་དུ་རེད་ཟེར་ལབ་ད་དེ་སྐྱག་རྫུན་རེད། རེད་བ། དངོས་གནས་དེ་བསྟན་པའི་ཆེད་དུ་རེད། བསྟན་པའི་ཆེད་དུ་གསུངས་རེད། ཁོ་རང་བསྟན་པའི་ཆེད་དུ་གསུངས་ཡོད་རེད། བླ་མ་དམ་པ་གི་ངོས་འཛིན་གནང་བའི་གནས་སྐབས་སུ་ལ་ཡང་བསྟན་པའི་ཆེད་དུ་ཟེར་ཡོད་རེད། བསྟན་པའི་ཆེད་དུ་ཟེར་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་དུས་སྤྱོད་འཇུག་ནང་ནས་བཤད་ཡོད། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བ་ནི། བརྟན་པ་རྙེད་དང་བཀུར་སྟི་དང་། སྐྱིད་ལྡན་ཡུན་རིང་གནས་གྱུར་ཅིག་ཟེར་ཏེ། མདོར་ན་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཕན་བདེའི་འབྱུང་གནས་རེད། ཕན་བདེའི་འབྱུང་གནས་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ལས་ཀ་དེ་གཙོ་བོ་གི་ཆེད་དུ་ཟེར་ནས་ཕན་ཡོན་ཁོ་རེ་དགོས་མེད་དུ་དེ་རེད། རྒྱུ་དང་རྐྱེན་དང་དེ་ནས་དགོས་པ། ད་དྲུག་པ་དེ་ད་རེ་བ་རེད། ང་ཚོའི་གདུལ་བྱ་དེ་ཚོའི་རེ་བ། གདུལ་བྱ་དེ་ཚོའི་རེ་བ་ག་རེ་བྱེད་ཀྱི་རེད་ཟེར་དུས་བོད་ལ་སངས་རྒྱས་ཀྱི་བསྟན་པ་དེ་ཡག་པོ་ཞེ་པོ་དར་བ་ཡིན་པ་སོང་ཙང་། དེ་ནས་སོ་སོ་སོར་ཐར་པ་ནང་བྱང་ཆུབ་སེམས་དཔའ་གསང་བ་རིག་འཛིན་སྔགས་ཀྱི་ཉམས་ལེན་རེད་བ། ང་ཚོ་དེ་ཚང་མ་གི་བྱེད་ཀྱི་རེད་བ། ད་བོད་བརྒྱུད་ནང་དེ་འདྲ་ཡིན་པ་སོང་ཙང་ང་ཚོ་གདུལ་བྱ་དེ་ཚོའི་གི་རེ་བ་ལ་སྤྲུལ་པའི་སྐུ་དེ་ག་རེ་ཟེར་གི་རེད་ཟེར་དུས། སེམས་ལྡན་རྡོ་རྗེ་འཛིན་པ་གསེར་ནག་གི་རི་བོ་ལྟ་བུ། དཔེར་ན་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་ཁོང་རྣམ་པ་འདྲ་རེད་གསུངས་པ་དེ་འདྲའི་ཞིག་ལ་རེ་བ་ཟེར་གི་རེད། ཡིན་ནའི་དེ་གདུལ་བྱའི་རེ་བ་རེད། ང་ཚོས་གི་ཡག་ག་ཞིག་ཟེར་དགོས་དུས་དེ་ཟེར་དགོས་ན་ཤག་གི་རེད་བ། དེ་ཨ་ཕ་དེ་ག་རེ་ཡིན་ན་སྤུ་གུ་དེ་ལ་སློབ་སྦྱོང་དེ་སྤྲད་དེ་གི་ད་དེ་ནང་བཞིན་ཞིག་བསམ་བློ་བཏང་དགོས་རེད། ད་ཡིན་ནའི་ཡང་ནི་ད་སྡོམ་པ་དངོས་གནས་དེ་ཁོ་རང་སྤྲུལ་སྐུ་ཁོ་རང་གི་དངོས་གནས་སྤྱོད་པ་ལ་ག་རེ་ཡོད་རེད་ཟེར་ན་སྤྱོད་པ་སྣ་ཚོགས་རེད། སྤྱོད་པ་སྣ་ཚོགས་རེད། དེ་ད་ལྟ་ཁྱེད་རྣམ་པས་གཟིགས་དང་དཔུང་བཟང་གིས་ཞུས་པའི་བརྗོད་བཟང་ཟེར་བ་ཞིག་རེད། དེའི་ནང་ནས་བྲིས་ཡོད་རེད། ཆོས་ཀྱི་སྤྱོད་པ་སྣ་ཚོགས་ལབ། ཆོས་ཀྱི་སྤྱོད་པ་སྣ་ཚོགས། ཆོས་ཀྱི་སྤྱོད་པ་སྣ་ཚོགས་ཟེར་དགོས་ཡག་གི་རྒྱུ་མཚན་དེ་ག་རེ་འགྲེལ་ཡོད་རེད་ཟེར་ན། གང་ལ་གང་འདུལ་དེ་ལ་དེར་སྟོན་ཟེར་དགོས་རེད། གདུལ་བྱ་གི་ཁམས་དེ་མ་འདྲ་བ་རེད། གདུལ་བྱ་ཁམས་དེ་མ་འདྲ་བའི་རྒྱུ་མཚན་བརྟེན་ནས་འདུལ་བྱའི་ཐབས་ལམ་དེ་མ་འདྲ་བ་རེད་མ་གཏོགས་གཅིག་མ་གཏོགས་མེད་ན་གདུལ་བྱ་གི་བྱ་བ་རྩ་བ་ནས་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་པའི་སོང་ཙང་གདུལ་བྱ་རྣམ་པ་སྣ་ཚོགས་ལ་འདུལ་ཐབས་རྣམ་པ་སྣ་ཚོགས་དགོས་དུས་སྤྲུལ་པའི་སྐུ་གི་སྤྱོད་ལམ་དེ་ཡང་དེ་རྣམ་པ་སྣ་ཚོགས་རེད། མ་གཏོགས་གཅིག་གཅིག་པོ་ཁོས་ག་རེ་ལས་ན་ངས་དེ་ཟེར། ངས་ག་རེ་ཟེར་ན་ཡང་གཞན་དག་ཟེར་འདུག་དགོས་པ་དེ་འདྲའི་གི་སྐད་ཆ་ཁྱོན་ནས་མ་རེད། དངོས་གནས་སྤྲུལ་སྐུ་གི་དེ་ནས་མཛད་པ་འཕྲིན་ལས་དེ་བསྟན་པ་དང་སེམས་ཅན་ལ་ཁོ་རང་ག་རེ་ཕན་ཐོགས་ཡོད་ན་དེ་གི་མཛད་པ་བསྟན་ཡག་རེད་མ་གཏོགས་པ་གི་གཅིག་མ་གཏོགས་མེད་པ་ང་ཚོའི་སྐུ་ཕོར་ཚ་ཚ་བསྡད་པ་ནང་བཞིན་མ་རེད། དེ་འདྲ་ཡིན་པ་སོང་ཙང་སྤྱོད་པ་སྣ་ཚོགས་རེད། ཁོ་རང་ནི་དངོས་སུ་བྲིས་ཡོད་རེད། ད་དེ་དངོས་གནས་སྤྱོད་པ་རེད། ད་དེ་མ་ཡིན་པ་ཡང་བར་ཆད་ཡོང་ཡག་ཡོད་རེད་པས་ཟེར་དེ་ཡང་ཡོད་རེད། དངོས་གནས་བདེན་པ་རེད། རྨི་ལམ་བསྟན་པའི་མདོ་ཡི་ནང་གསུངས་ཡོད་རེད། ས་བདུན་པ་མན་ཆད་ལ་བདུད་ཀྱི་བར་ཆད་ཡོང་ཡག་ཡོད་རེད། དེ་ཡན་ཆད་ལ་བར་ཆད་བྱེད་ཐུབ་ཀྱི་མ་རེད་ལབ་འདུག་དེ་ཡིན་དུས་རྟོགས་པ་མཐོན་པོ་ཡིན་ན་ནི་བར་ཆད་དེ་བྱེད་ཐུབ་ཀྱི་ཡོད་ས་མ་རེད། རྟོགས་པ་ཏོག་ཙམ་དམའ་བོ་ཡིན་ན་ཡང་བར་ཆད་འབྱུང་ཡག་ཡོད་རེད། དེ་ཡིན་དུས་སྤྱིར་བཏང་གང་ལ་གང་འདུལ་དེ་ལ་དེར་སྟོན་ཡོད་པ་གང་ཞིག་ལ་བར་ཆད་འབྱུང་ཡག་ཡོད་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་གི་དེ་ནས་སྤྲུལ་པའི་སྐུ་གི་རྣམ་གཞག་དེ་དེ་ནས་དོན་དག་ག་རེ་ཡིན་པ། ཁུངས་ག་རེ་ཡིན་པ། རྒྱུ་ག་རེ་ཡིན་པ། རྐྱེན་ག་རེ་ཡིན་པ། དེ་ག་ནང་བཞིན་དགོས་པ་ག་རེ་ཡིན་པ། གདུལ་བྱའི་རེ་བ་ག་རེ་ཡོད་པ། སྤྲུལ་སྐུ་ཁོ་རང་གི་དངོས་གནས་སྤྱོད་པ་ག་རེ་ཡིན་པ། དོན་ཚན་བདུན་གྱི་སྒོ་ནས་ངས་དོན་དག་དང་པོ་དེ་ཞུ་ཚར་སོང་། དུས་ཚོད་འདུག་ག་མི་འདུག་འོ་ལགས་སོ། ད་དུས་ཚོད་ད་ལྟ་ཡིན་ན་ཡག་གི་ར་ལ། ད་དེ་ནས་གཉིས་པ་ངས་སྤྲུལ་སྐུ་བཟུང་བ་ཟེར་ཡག་དེ་བཤད་གི། དོན་དག་གཉིས་པ་ད་ཉུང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 ་ཟེར་ནས་འགྲོ་ཡིན་ད། སྤྲུལ་སྐུ་བཟུང་བ་བཤད་དུས་ད་ང་ཚོ་ཤེས་དགོས་རེད། རེད་བ། འདི་ལ་དང་པོ་ག་རེ་ཤེས་དགོས་ཟེར་ན་གསུམ་ཤེས་དགོས་རེད། སྐྱེ་བ་ཟེར། ནང་པ་སངས་རྒྱས་པའི་ལུགས་སྲོལ་ལ་སེམས་ཅན་ཡོངས་རྫོགས་སྐྱེ་གི་རེད། མི་སྐྱེ་བ་ཞིག་སེམས་ཅན་སྲིད་གི་མ་རེད། ཁོ་དེ་རེད་ཡ། སེམས་ཅན་ཡོངས་རྫོགས་སྐྱེ་གི་རེད། དེ་སྐྱེ་བ་དེ་ཤེས་དགོས་རེད། དེ་ཚར་བའི་རྗེས་ཐོག་ལ་སྐྱེས་རབས་ཟེར། གཉིས་པ་དེ་སྐྱེས་རབས་ཤེས་དགོས་རེད། གསུམ་པ་དེ་ང་ཚོའི་སྤྲུལ་སྐུ་ཟེར་ཡ་དེ་ཤེས་དགོས་རེད། དེ་ནས་སྐྱེ་བ་ཟེར་ཡ་དེ་སེམས་ཅན་སྤྱི་ཡི་འགྲོ་སྟངས་རེད། ཚང་མ་ལ་སྐྱེ་བ་ཡོད་རེད། ང་ལ་སྐྱེ་བ་ཡོད་རེད། ཁོ་ལ་སྐྱེ་བ་ཡོད་རེད། ཚང་མ་སེམས་ཅན་ཡོངས་རྫོགས་ལ་སྐྱེ་བ་ཡོད་རེད། ད་དེའི་གི་ནང་ལོགས་ནས་སྐྱེས་རབས་ཟེར་ཡ་དེ་ག་རེ་རེད་ཟེར་དུས་སྐྱེ་བའི་གི་ཆ་ཤས་ཀྱི་ནང་ནས་དེ་སྐྱེ་བ་བྱང་ཆུབ་སེམས་དཔའ་དེ་ཚོ་ག་ས་ག་ལ་ལེན་ནས་འདྲ་མི་འདྲ་བྱེད་ཀྱི་འདུག་དཔེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་རྒྱ་གར་ལ་ཕེབས་རེད། དེའི་ཡང་སྲིད་རེད་ཟེར་ཡ་དེ་འགྲོ་མགོན་འཇིག་རྟེན་མགོན་ཡང་སྲིད་ཟེར་མ་ད་སྐྱེས་རབས་རེད། འགྲོ་མགོན་འཇིག་རྟེན་གསུམ་མགོན་དེ་བོད་ལ་ཕེབས་རེད། དེ་ནང་བཞིན་ཟེར་ནས་ཁོ་སངས་རྒྱས་ཀྱི་སྐྱེས་རབས་དེ་ཚོ་དཔེ་མང་པོ་དེ་ནས་དག་པ་དང་མ་དག་པ་མང་པོ་ཞིག་འགྲེལ་གྱི་འདུག་དེ་སྐྱེས་རབས་ཀྱི་འགྲོ་སྟངས་ཅིག་རེད། དེ་འགྲོ་སྟངས་ཅིག་རེད་དེ། ད་དེའི་ནང་ལོགས་ནས་སྤྲུལ་སྐུ་ཟེར་ཡ་དེ་ག་རེ་རེད་ཟེར་དུས་དེའི་ནང་སྐྱེས་རབས་དང་མ་འདྲ་བ་ཞིག་རེད། ཁ་ཤས་ཀྱིས་ད་ལྟ་ང་ཚོ་བོད་བརྒྱུད་ནང་བསྟན་སྐད་ཆ་སྤྲུལ་སྐུ་ལམ་ལུགས་བཤད་པའི་གནས་སྐབས་སུ་ལ་དེ་ནས་དེ་རེད་ཟེར་སྐྱེས་རབས་སྤྲུལ་སྐུ་གཉིས་ནོར། སྐྱེས་རབས་དང་སྤྲུལ་སྐུ་གཉིས་ནོར་འདི་མང་པོ་ཞིག་བཤད་འདུག་གོ་དེ་རེད། དེ་ནས་ཁ་ཤས་ཀྱིས་ནི་རྐང་བཙུགས་རྫོགས་ཡོད་ཀྱི་རེད། ཁ་ཤས་ཀྱིས་ནི་མགོ་མ་ཚོས་འདི་ཟེར་གོ་དེ་རེད། ད་དེ་ཡིན་དུས་ང་རང་གི་ངོས་ནས་སྤྲུལ་སྐུ་དང་སྐྱེས་རབས་གཉིས་ལ་ཁྱད་ག་རེ་ཡོད་རེད་ཟེར་ན་ཕལ་ཆེར་རགས་པ་ལྟར་དུ་ཟེར་ན་ཡང་བསྡུས་གྲྭ་ནང་བཞིན་ཁྱབ་མཐའ་ཡོད་མེད་ཧ་མ་གོ་ལ་རེད་བ། དེ་ཡིན་དུས་མཚན་གནས་གཅིག་པ་རེད་སྤྲུལ་སྐུ། མཚན་གཅིག་པ་རེད། ཁོང་ལ་ཞི་བ་ལྷ་ལབ་རེད། གོང་མ་ཞི་བ་ལྷ་རེད། གནས་བབ་གཅིག་པ་རེད། མི་ཚང་མས་གུས་ཞབས་གཅིག་པ་གཅིག་རྐྱང་རེད། རྒྱལ་བ་རིན་པོ་ཆེ་དེ་ནས་ཡང་སྲིད་ཡིན་པ་ཙམ་གྱིས་དེ་ལ་མི་རིགས་དང་ལུང་ཚན་གྱི་ཁྱད་པར་ཡོད་མ་རེད། མིང་གཅིག་པ་རེད། རྒྱལ་བ་རིན་པོ་ཆེ་རེད། གོ་གནས་གཅིག་པ་རེད། རྒྱལ་བ་རིན་པོ་ཆེ་ཁྲི་ལ་བཞུགས་ཡ་ཡིན། བརྩི་མཐོང་གཅིག་པ་རེད། ད་ག་ནང་བཞིན་ཀརྨ་པ་ཡིན་ན་མིང་གཅིག་པ་རེད། ཀརྨ་པ་རྐྱང་རྐྱང་ཟེར་ན་ཡོང་རེད། ད་ག་ནང་བཞིན་གྱི་དེ་ནས་གོ་གནས་ཡང་གཅིག་པ་གཅིག་རྐྱང་རེད། རེད་བ། གོ་གནས་ཡང་གཅིག་པ་གཅིག་རྐྱང་རེད། དེ་ནམ་རྒྱུན་དེ་ཡིན་ན་གོ་གནས་གཅིག་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ནམ་རྒྱུན་དེ་ཡིན་ན་ང་ཚོས་བླ་མས་དབང་གནང་དུས་བླ་མ་གོང་ལ་བསྡད། སློབ་མ་འོག་ལ་བསྡད་དབང་གནང་ཡ་ལུགས་སྲོལ་ཡོད་རེད་བ། དེ་རྒྱལ་དབང་ཀརྨ་པ་དེ་སྒྲུབ་བརྒྱུད་ཀརྨ་ཀར་ཚང་ཚང་བསམ་བློ་བཏང་བ་ཡིན་ན་གཙུག་གི་ནོར་བུ་རེད། དབང་གནང་བའི་གནས་སྐབས་སུ་ལ་མང་ཆེ་ཁོང་མཐོ་བ་ཡོད་རེད། བཞུགས་གདན་དེ་ཁོང་མཐོ་བ་ཡོད་རེད་བ། དེ་གཅིག་དེ་ནས་བདུད་འཇོམས་སྐུ་གོང་མ་ག་གསུངས་འདུག་ཟེར། ཇི་ལྟར་ཟེར་ན་བླ་མ་གོང་ལ་བསྡད། སློབ་མ་འོག་ལ་བསྡད་ནས་དབང་གནང་དགོས་རེད་ཟེར། ཡིན་ནའི་ཀར་ཚང་ཚང་ལ་ཡང་མ་འདྲ་འདྲ་ཞིག་ཡོད་རེད་ལ་གསུངས་འདུག་ཟེར། ད་དེ་འདྲ་ཞིག་གང་ཞིག་ཁོང་མཚན་གནས་གཅིག་པ་རེད་བ། མཚན་གཅིག་པ། གོ་གནས་གཅིག་པ། ད་ལྟ་གོང་མ་དེ་ཁོ་རང་རྩ་བའི་བླ་མ་ཡིན་པ་སོང་ཙང་། དེ་ནས་འོག་དེ་ག་ཡང་དེ་གི་ཡང་སྲིད་དེ་ལ་རྩ་བའི་བླ་མ་མ་གཏོགས་པ་གི་རྩ་བ་ཉིད་ནས་མཐོང་གི་མི་འདུག་གོ། དེ་རྩ་བའི་བླ་མ་ཡིན་ན་ང་གོང་ལ་ཡིན་དགོས་རེད་བ། དེ་འདྲ་ཡིན་དུས་གོ་ཕལ་ཆེར་མཚན་གནས་གཅིག་པ་ཟེར་ན་དེ་ནས་དེ་འདྲ་འགྲིག་གི་མེད་འགྲོ་བསམ་གི་འདུག་ད་རགས་པ་ཙམ་ཟེར་ན་ང་ཚོ་མཚན་དེ་གཅིག་པ་རེད། གོ་གནས་ཐོབ་ཐང་དེ་ཚོ་ཚང་མ་གཅིག་པ་རེད། རྒྱུ་དཔལ་འབྱོར་དེ་ཚོ་གཅིག་པ་རེད། རེད་བ། ཡང་སྲིད་དེ་ན་སླེབས་ཡོང་ན་བླ་བྲང་དེ་དཔལ་འབྱོར་དེ་ཁོ་ཡིན་ཡིན་ག་རེ་སྐད་ཆ་གི་ཡོད་མ་རེད། དེ་ཡིན་དུས་དེ་ཕལ་ཆེར་མཚན་གནས་གཅིག་པ་ཟེར་ན་འགྲིག་ས་རེད་བསམ་གི་རེད། ད་དེ་ཡིན་དུས་ད་ང་ཚོ་ལ་སྤྲུལ་སྐུའི་ལམ་ལུགས་དེ་ག་དུས་སོང་ནས་ཟེར་དེ་རེད། ད་སྤྲུལ་སྐུའི་ལམ་ལུགས་ག་དུས་སོང་ཟེར་ན་སྐྱེ་བ་སྔ་ཕྱི་ཟེར་ཡ་དེ། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་འཇིག་རྟེན་གྱི་ཁམས་ལ་མ་ཕེབས་པའི་སྔོན་ནས་བཤད་ཡ་འདུག་བོད་ལ་ཡོད་ཀྱི་རེད། ཧ་མི་གོ། རྒྱ་གར་ལ་ནི་བཤད་ཡ་འདུག་རེད་བ། དེ་རེད། དེ་ག་ནང་བཞིན་དེ་ནས་སྐྱེས་རབས་ཟེར་ཡ་དེ་སངས་རྒྱས་ཤཱཀྱ་ཐུབ་པས་བཤད་རྒྱུ་རེད། ཁོ་རང་གི་སྐྱེས་རབས་དེ་རེ་རེ་བཞིན་དུ་བཤད་འདི་ད་ལྟ་སྐྱེས་རབས་མང་པོ་ཞིག་འཇུ་མ་ཕམ་ཚང་འགྲེལ་གྱི་འདུག་དེ་ཚོ་ཐམས་ཅད་ཏག་ཏག་ཡོད་རེད། དེ་རེད། ད་ཡིན་ནའི་བོད་བརྒྱུད་ནང་བསྟན་གྱི་དེ་ནས་སྤྲུལ་སྐུའི་ལམ་ལུགས་ཟེར་ཡ་དེ་ག་དུས་སོང་རེད་ཟེར་ན། རྒྱལ་དབང་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་སྐུ་དུས་སོང་རེད། དངོས་གནས་ད་སྤྲུལ་སྐུ་ཡང་སྲིད་གསུང་ཡ་དེ་དེ་སོང་རེད། ད་དེ་དུས་སོང་རེད། དེ་རེད། ད་དེའི་གོང་མ་དེ་དེ་ནས་ཀརྨ་པཀྵི་ཡོད་རེད། ཀརྨ་པཀྵི་དེ་སྐྱེས་རབས་རེད། ཡང་སྲིད་མ་རེད། རེད་བ། དང་པོ་ཡོང་ས་དེ་དུས་གསུམ་མཁྱེན་པ་རེད། དུས་གསུམ་མཁྱེན་པ་ཡོང་དུས་དེའི་གནས་སྐབས་སུ་ལ་སྤྲུལ་སྐུའི་ལམ་ལུགས་ཀྱི་ལུགས་སྲོལ་དེ་བཟོ་ཡོད་མ་རེད། རེད་བ། དུས་གསུམ་མཁྱེན་པ་གཤེགས་འགྲོ་ཁ་ལབ་རེད། ང་མི་གཅིག་གི་དོན་དག་ལ་སྐྱེ་བ་ལེན་ཡོང་གི་ཡིན་ལབ་རེད། དེ་ཡིན་དུས་ཀརྨ་པཀྵི་ཧོར་རྒྱལ་པོའི་ཆེད་དུ་སླེབས་རེད་བ། དེ་འདྲ་ཡིན་པ་སོང་ཙང་ཀརྨ་པཀྵི་སོང་། ད་ཀརྨ་པཀྵི་གཤེགས་འགྲོ་བ་དེ་ཉིད་ལ་འབྲུག་པ་བཀའ་བརྒྱུད་ཀྱི་བླ་མ་མཁས་གྲུབ་ཨོ་རྒྱན་པ་ལ་དེ་ནས་ཁོང་གཤེགས་ལས་ལ་ཉི་མ་ཁ་ཤས་མ་གཏོགས་ཡོད་མ་རེད། དེའི་གནས་སྐབས་སུ་ལ་དེ་ནས་ཞྭ་མོ་ནག་པོ་ཞིག་སྤྲད། གདམས་ངག་ཁ་ཤས་ཤིག་གནང་། སྐད་ཆ་ཁོ་རང་གཉིས་མང་པོ་ཞིག་ཉི་མ་ཁ་ཤས་ཤིག་ལ་ཉིན་མཚན་ཞིག་བཤད་འདུག་རེད་བ། གང་ཡིན་ཟེར་དུས། མཁས་གྲུབ་ཨོ་རྒྱན་པ་དེ་ཁོ་མཐོང་རྒྱ་རྒྱ་ཆེན་པོ་ཞིག་རེད་དོ། གང་ཡིན་ཟེར་ན་ཁོ་རྒྱ་གར་རྡོ་རྗེ་གདན་ལ་ནི་རྐང་པ་དངོས་སུ་བཙུགས་ནས་འགྲོ་རེད། ད་ལྟ་པ་ཀི་སི་ཐན་ལ་ཡོད་བསྡད་པ་ཨོ་རྒྱན་ཡུལ་ལ་ནི་རྐང་པ་དངོས་སུ་བཙུགས་ནས་འགྲོ་རེད། རྒྱ་ནག་དང་ཧོར་གྱི་ལུང་པ་ལ་ནི་ཁོ་རང་རྐང་པ་བཙུགས་ནས་འགྲོ་རེད། དེ་ཡིན་དུས་འཛམ་གླིང་ཕལ་ཆེར་མཐོང་རྒྱ་ཟེར་ནས་ཡོད་དང་མཐོང་རྒྱ་ཆེན་པོ་ཞིག་རེད་ཟེར། དེའི་སྟེང་ན་ཁོ་རང་གི་མིང་དེ་མཁས་གྲུབ་ཨོ་རྒྱན་པ་ཟེར། མཁས་གྲུབ་གཉིས་ལྡན་གྱི་བླ་མ་ཆེན་པོ་ཞིག་རེད་ད། དེ་འདྲའི་ཟེར། དེ་ཡིན་དུས་དེ་ནས་རྗེས་མ་ཁྱོད་རང་ལ་ང་གི་སྐྱབས་འཇུག་ཞུ་དགོས་པ་ཞིག་ཡོང་གི་རེད། དེའི་གནས་སྐབས་སུ་ཁྱོད་ང་ལ་ཡག་པོ་བྱེད་ཤོག་རོགས་བྱེད་ཨ་ལབ་ཞལ་ཆེམས་གནང་རེད། ཚུར་བ་གནང་ས་ཚུར་བ་ལ་གནང་རེད། དེའི་རྗེས་སུ་དེ་ནས་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་ཕེབས་རེད་བ། རང་བྱུང་རྡོ་རྗེ་ཕེབས་དུས་ཁོང་གིས་དང་པོ་ནས་ང་ཀརྨ་པ་གི་སྐྱེ་བ་ཡིན་ལབ་གོ་རེད། ཡིན་ན་ཡང་ང་ཚོ་བོད་བརྒྱུད་ནང་བསྟན་དེའི་ལམ་ལུགས་དེ་མེད་པ་ཡིན་པ་སོང་ཙང་སུ་གཅིག་གིས་ཁས་ལེན་བྱེད་རོགས་བྱེད་གོ་མ་རེད། དེ་ཡིན་དུས་མཐའ་མ་དེ་ཉིད་ལ་དེ་ནས་གྲུབ་ཐོབ་ཨོ་རྒྱན་པའི་ས་ལ་སོང་། གྲུབ་ཐོབ་ཨོ་རྒྱན་པའི་ས་ལ་འགྲོ་བའི་གནས་སྐབས་སུ་ལ་ཕལ་ཆེར་གྲུབ་ཐོབ་ཨོ་རྒྱན་པ་ཁོ་རང་དེ་ནས་རྣལ་འབྱོར་པ་ཆེན་པོ་རེད་བ། ཀརྨ་པཀྵི་གི་ཡང་སྲིད་ཡོང་གི་ཡོད་པ་ཧ་གོ་རེད་དེ། བརྟག་དཔྱད་ཀྱི་ཆེད་དུ་བརྟག་དཔྱད་མང་པོ་ཞེ་པོ་བཟོས་རེད། བརྟག་དཔྱད་མང་པོ་ཞེ་པོ་བཟོས་པའི་གནས་སྐབས་སུ་མཐའ་མ་དེ་ལ་ག་རེ་ལབ་རེད། གལ་སྲིད་ཁྱོད་ཀརྨ་པ་ཡང་སྲིད་ཡིན་ན་ཟེར། ཡ་ངེད་གཉིས་མཚུར་ཕུ་ལ་བསྡད་བསྡད་པའི་གནས་སྐབས་སུ་ཁྱོད་ང་ལ་སྐད་ཆ་ག་རེ་བཤད་ཡིན། ལས་ཀ་ག་རེ་བྱེད། རྔན་པ་ག་རེ་སྤྲད་ཡིན་ལབ་རེད། ག་རེ་སྤྲད་ཡིན་ལབ་པའི་གནས་སྐབས་སུ་ལ་ངས་སྐད་ཆ་ངེད་གཉིས་སྐད་ཆ་དེ་ཚོ་བཤད་ཡིན་པ་ཟེར། རྒྱ་གར་དང་རྒྱ་ནག་གི་ལོ་རྒྱུས་མང་པོ་བཤད་ཡིན་པ་ཟེར། དེ་དེར་ཚང་མ་བཤད། དེའི་སྟེང་དེ་ལ་ངས་ཁྱོད་རང་ལ་གལ་ཆེ་ཤོས་དེ་ག་རེ་སྤྲད་ཤོག་ཟེར་དུས་ཞྭ་མོ་ནག་པོ་ཞིག་དང་དེ་ནས་གདམས་ངག་གི་དཔེ་ཆ་ཞིག་ཡོད་ཟེར། དེ་སྤྲད་ཤོག་ཡོད་ཟེར། དེ་ག་བ་ཡོད་ཁུར་ཤོག་ལབ་དང་། ཁུར་ཤོག་ལབ། དེ་ནས་ད་དུང་དེའི་སྟེང་ན་ཀརྨ་པཀྵི་ལབ་ནས་གལ་སྲིད་ཁྱོད་རང་ཀརྨ་པ་དེ་འདྲའི་ཞིག་གི་ཡང་སྲིད་དེ་ཡིན་ན་ང་བླ་མ་ལ་གང་གང་སློབ་དགོས་མ་རེད། ཡ་ཁྱོད་ཡི་གེ་ཐོངས་དང་ལབ་དང་། ཁོ་དེ་ཁོ་ལོ་5་རེད། རང་བྱུང་རྡོ་རྗེ། ལོ་5་ཡིན་དུས་ཡི་གེ་གཅིག་སྟོན་དུས་དེ་ནས་མཁས་གྲུབ་ཨོ་རྒྱན་པ་དེ་ནས་མི་ཚེ་འདི་དེ་ལས་ཁྱད་མཚར་དུ་འདུག་མ་རེད། ཁ་ཤས་ནི་ཀུན་ནས་འདུག་གོ་ད། ཁ་ཤས་འབྲུ་འདི་འདུག་དང་ཁ་ཤས་སྡོམ་འདི་འདུག་ཁེ་ཚ་ཁེ་ཚ་ག་དང་གཏོང་ཐུབ་ཟེར། ད་མདོར་ན་ཕར་ཟེར་ཚུར་ཟེར་མཁས་གྲུབ་ཨོ་རྒྱན་པ་གིས་ཁོ་རང་དང་པོ་མཁས་གྲུབ་གཉིས་ལྡན་གྱི་བསླབ་པ་དེའི་སྟེང་ན་འཛམ་གླིང་གི་གནས་སྟངས་མཐོང་རྒྱ་ཆེན་པོ་གང་ཟག་དེ་གིས་བརྟག་དཔྱད་ལ་ཧ་ལས་ཡག་བཟོས། དངོས་གནས་བརྟག་དཔྱད་ཁོ་རང་ཕར་ང་ཚོས་གི་དེ་ནས་གསེར་བརྟག་དཔྱད་ཟེར་བ་ནང་བཞིན་བརྟག་དཔྱད་བཟོས་ནས་ད་འདི་དེ་ནས་དངོས་གནས་སྤྲུལ་པའི་སྐུ་རེད་ཤག་ཟེར། དེ་ནས་ད་དུང་ཆིབས་བསྒྱུར་ཟེར་ནས་འཕགས་ཡུལ་ལ་སྔར་གྱི་སྒྲིབ་པས་མ་གོས་པ་དེ་སངས་རྒྱས་ཤཱཀྱ་ཐུབ་པ་གིས་གསུངས་པ་རེད། དེ་ནས་བོད་ཀྱི་ཡུལ་ལ་སྔར་གྱི་སྒྲིབ་པ་མ་སངས་དེ་མ་གོས་པ་དེ་ཁྱོད་རང་གསུངས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཁྱོད་མཆོག་སྤྲུལ་སྐུ་རེད་འདུག་ཟེར་ནས་དེ་ནས་ཁོ་རང་དེའི་ཁ་དེ་ནས་ག་རེ་ཟེར་དགོས་རེད། ངོས་ལེན་དེ་ཟེར་ངོས་ལེན་ཟེར་ནས་དེ་ནས་རྗེས་མ་མཚུར་ཕུ་དེ་ཚོ་ལ་ཕེབས་དཔེ་མི་སྲིད་ཀྱི་མཁས་གྲུབ་གཉིས་ལྡན་གྱི་དེ་ནས་ཡག་པོ་ཞེ་པོ་ཆགས་རེད་བ། ཨོ་དེ་འདྲའི་ཟེར་ནས་དེ་ནས་དེ་འགོ་བཙུགས། ད་དེའི་རྗེས་སུ་དེ་ནས་ང་ཚོ་དགེ་ལུགས་རེད། ད་ག་ནང་བཞིན་དེ་ནས་རྙིང་མ་རེད། དེ་ཚོ་ལ་དེ་སྤྲུལ་སྐུ་མང་པོ་མང་པོ་ཟེར་ནས་དེ་འདྲའི་ཟེར་ནས་གསུངས་པ་རེད་བ། ཨོ་དེ་དེ་ཡིན་དུས་དེ་ག་ཚོད་ཁུངས་མེད་ལུང་མེད་ཀྱི་སྐད་ཆ་མ་རེད། ཁོ་རང་གཅིག་པུ་བཤད་བཞག་པ་ཙམ་མ་རེད། ཁོ་རང་གི་ང་ཀརྨ་པ་གི་ཡང་སྲིད་ཡིན་པའི་གི་དེ་ནས་ར་སྤྲོད་ཟེར། དེ་ག་ནང་བཞིན་གྱི་མཁས་གྲུབ་ཨོ་རྒྱན་པ་མཐོང་རྒྱ་ཆེན་པོའི་མི་དེ་གི་བརྟག་དཔྱད་ལེགས་པར་ཟེར་ནས་ཐེ་ཚོམ་ཆོད་ནས་གསུངས་ཀྱོག་རེད། དེའི་རྗེས་སུ་དེ་ནས་རིམ་པ་བཞིན་དུ་ཤ་མོང་སྤང་ལས་རྡོལ་བ་ནང་བཞིན་ང་ཚོའི་སྤྲུལ་པའི་སྐུ་ཡང་སྲིད་དེ་མང་པོ་ཞེ་པོ་བྱས་སོང་རེད་བ། ཨོ་དེ་རེད། དེ་ཅི་ད་དེ་གི་དེ་ནས་སྤྲུལ་སྐུ་སོང་དེ་ཅི་ད་དེ་ཡིན་དུས་ད་ལྟ་ག་རེ་ཧ་གོ་དགོས་ཟེར་དུས་ཀམ་ཚང་ནམ་ཚང་གི་དངོས་གནས་ལོ་རྒྱུས་ཟེར་བ་ཡིན་ན་ཞྭ་ནག་པ་དང་པོ་དེ་དུས་གསུམ་མཁྱེན་པ་ལབ་རེད། རེད་བ། དུས་གསུམ་མཁྱེན་པ་རེད། དུས་གསུམ་མཁྱེན་པ་གི་ཞྭ་མོ་ནག་པོ་ཞིག་ཆུང་ཆུང་དུས་ནས་གོན་འདུག་སེམས་པ་ལས་བཟོས་ནས་ཅིག་གོན་འདུག་ད་གང་ལྟར་དེ་དག་སྣང་རེད་ལབ་འདུག་གང་ཡིན་ཧ་མ་གོ་ཐག་ཅིག་གང་དེ་རྣམ་ཐོག་དེ་རེད། ད་དེ་ནས་ཀརྨ་པ་དང་པོ་དེ་དཔའ་ཤོད་རེད། ད་དེ་ལ་ལོ་རྒྱུས་གཉིས་ཡོད། ལོ་རྒྱུས་གཅིག་གི་ནང་ལ་དེ་ནས་དུས་གསུམ་མཁྱེན་པའི་དག་སྣང་གི་མིང་དེ་དེ་ནས་རྗེས་མ་ཀརྨ་དཔའ་ཤོད་ལ་ཐོགས་རེད་ལབ་པ་དེ་གཅིག་བྲིས་ཡོད། ལོ་རྒྱུས་གཅིག་གི་ནང་ལོགས་ལ་ཀརྨ་དགོན་ཟེར་དུས་གསུམ་མཁྱེན་པའི་གདན་ས་ཡོད་རེད་བ། དེ་ན་ཀརྨ་དཔའ་ཤོད་བསྡད་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཀརྨ་དགོན་ལ་བསྡད་མཁན་གྱི་གང་ཟག་དེ་བ་སོང་ཙང་ཀརྨ་པ་ཐོགས་རེད་ལབ་རེད། ད་དེ་འདྲའི་ཡོངས་གྲགས་སོང་རེད། དེ་མ་གཏོགས་པ་གི་དུས་གསུམ་མཁྱེན་པའི་གི་དེ་ནས་རྣམ་ཐར་རྙིང་པ་དེ་ཚོ་ག་གཅིག་ནས་ཀརྨ་པ་ཟེར་ཡ་དེ་མཐོང་མ་སོང་། ད་ཀརྨ་དཔའ་ཤོད་ལ་ཡོངས་སུ་གྲགས་པ་རེད། འོ་དེ་ཡིན་དུས་ཞྭ་ནག་པ་དང་པོ་དུས་གསུམ་མཁྱེན་པ། དེ་ནས་ཀརྨ་པ་དང་པོ་དེ་ཀརྨ་དཔའ་ཤོད། ཡང་སྲིད་ཟེར་ན་འདྲ་སྤྲུལ་སྐུ་དང་པོ་དེ་རང་བྱུང་རྡོ་རྗེ་རེད། དེ་ནས་མར་རིམ་པ་བཞིན་ད་དེ་ནས་ཀརྨ་པ་དང་པོ་གང་ཟེར་ཆགས་རེད་ཟེར་དུས། ད་སྤྲུལ་སྐུ་རེད་ཟེར་དུས་གོང་མ་ཞིག་དགོས་རེད་བ། ཀརྨ་དཔའ་ཤོད་གོང་མ་མ་རེད། ད་རང་བྱུང་རྡོ་རྗེ་གོང་མ་ག་རེ་རེད་ལབ་དུས་ཀརྨ་དཔའ་ཤོད་རེད་ལབ། དེའི་གོང་མ་ག་རེ་རེད་ལབ་དུས། དུས་གསུམ་མཁྱེན་པ་རེད་ལབ། དོ་སྤྲུལ་སྐུ་དང་པོ་དུས་གསུམ་མཁྱེན་པ་ལ་ཡར་འགྲོ་བཞག་རེད་མ་གཏོགས་དངོས་གནས་དེ་རང་བྱུང་རྡོ་རྗེ་ནས་གསུངས་པ་རེད། འོ་གསུང་སྟངས་དེ་འདྲ་ཟེར་བ་རེད་དེ། ད་དེ་འདྲ་ཟེར་ནས་མར་དེ་ནས་སོང་དུས་ད་ང་ཚོས་སྤྲུལ་སྐུ་གི་དེ་ནས་ལམ་ལུགས་འདི་ངོས་འཛིན་བྱེད་སྟངས་ད་ཟེར་གི་ར་དེ་བྱེད་སྟངས་ཤིག་ཡོད་རེད་བ། ངས་ནི་འདི་ཡག་པོ་ཞེ་པོ་འདུག་དངོས་གནས། ཡིན་ནའི་ང་མཚམས་མཚམས་ཡང་སྤྲུལ་སྐུ་དགག་པ་རྒྱག་གི་རེད་བ། དེ་མ་ཚད་པ་ག་དེ་ནས་སྔོན་གྱི་བླ་མ་གོང་མ་དེ་ཚོས་སྤྲུལ་སྐུ་ལ་དགག་པ་རྒྱག་ཤོག་པ་ཧ་ལས་ཡ་ཡོད། ད་དུང་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་ཀརྨ་འཕྲིན་ལས་པ་གཉིས་པ་གི་དེ་ཀརྨ་ཤིང་རྟ་ནས་ཅིག་དགག་པ་ཞིག་བརྒྱབ་ཡོད་རེད། གང་ཡིན་འདི་ཡིན་ཆུ་ནས་ཡོད་མ་རེད། སྤྲུལ་སྐུ་ལ་དགག་པ་རྒྱག་རེད། དོགས་པ་ཕུལ་རེད། དེ་ཡིན་ནའི་ཡང་ནས་ངས་ག་རེ་དྲན་གི་འདུག་ཟེར་དུས་འདི་དེ་ནས་བོད་བརྒྱུད་ནང་བསྟན་གྱི་ནང་ནས་རྣམ་དཔྱོད་ཕུལ་དུ་བྱུང་བའི་གི་དེ་ནས་ལས་སྟངས་ཤིག་ལ་མཐོང་འདུག་གང་ཡིན་ཟེར་དུས་ང་ཚོས་གི་ཆོས་དང་འཇིག་རྟེན་ག་རེ་ཡིན་ནའི་རྒྱུ་མཚན་ཞིག་དགོས་འདུག་མུ་མཐུད་ནས་འགྲོ་དགོས་རེད། མི་རིགས་ནམ་གནས་ཀྱི་བར་དུ་ཆོས་དང་གཞུང་རིག་གནས་ག་རེ་ཡིན་ནའི་རྒྱུན་སྐྱོང་ཐུབ་དགོས་རེད། དེ་རྒྱུན་སྐྱོང་ཟེར་པ་ལ་རྒྱུ་མཚན་དགོས་འདུག་དཔེར་ན་ཆབ་སྲིད་པ་ཞིག་ཡིན་ན་ཡང་དེང་སང་གི་ཆབ་སྲིད་པ་ཡིན་ན་ཁོའི་མཚམས་ལ་ཅིག་ཡོང་མཁན་ཞིག་དགོས་ཀྱི་འདུག་དཔོན་པོ་ཞིག་ཡོང་དགོས་འདུག་དེ་ནང་བཞིན་ང་ཚོ་ཡང་ན་བོད་བརྒྱུད་ནང་བསྟན་འཛིན་སྐྱོང་ཟེར་པ་སྤེལ་གསུམ་ཟེར་པ་ལྷས་པ་ཡིན་ན་ཡང་བླ་མ་ཅིག་གཅིག་པོ་མ་ཡིན་པ་སློབ་མ་ཞིག་འདི་ན་དགོས་འདུག་ད་སློབ་མ་དེ་ལ་བོད་བརྒྱུད་ནང་བསྟན་རྒྱ་ཆེ་ཐག་ཆོད་དུ་ཉི་མ་ཁ་ཤས་ལས་ཤེས་འགྲོ་ཡག་ཞིག་དང་འདི་འདྲ་སེ་དབང་ཞིག་གནང་དུས་ཚང་ཡོན་སྤངས་རྟོགས་ཡོན་ཏན་ཚང་མ་རྒྱུད་ལ་སྐྱེ་ཐུབ་ཡག་མ་རེད་བ། ཁོ་མི་གནས་ནས་ཡར་འགྲོ་དགོས་ར། མི་གནས་ནས་ཡར་འགྲོ་བར་ཟེར་བ་ལ་མི་ཞིག་གསོ་སྐྱོང་དགོས་ར། མི་ཞིག་གསོ་སྐྱོང་ཟེར་པ་ལ་སྤྲུལ་སྐུ་ལམ་ལུགས་ཟེར་ཡག་དེ་དེའི་གི་རྒྱུ་མཚན་གསོ་སྐྱོང་ཟེར་ཡག་གི་ཁོ་དང་པོ་དེ་ད་ཁོ་ཚོས་དམིགས་འཛུགས་ཟེར་ར། དམིགས་འཛུགས་ཟེར་ནས། ཨོ་མ་འོངས་པ་ལ་འདིས་བསྟན་པ་དང་སེམས་ཅན་ལ་ཕན་ཐོགས་ས་རེད་ཟེར་དམིགས་འཛུགས་ཟེར་ནས་མིང་བཏགས་ཡང་སྲིད་བཞག་དེ་ནས་ཁོ་ལ་གསོ་སྐྱོང་དམིགས་བསལ་ཟེར་ཤོག་དུས་དེ་ནུས་པ་དམིགས་བསལ་སླེབས་པ་དང་། རེད་བ། དེ་ང་ཚོ་ཚང་མ་ལ་སྐྱབས་བཅོལ་ལ་སླེབས་རེད། མི་ཚང་མ་འཛམ་བུ་གླིང་འགྲོ་ཐུབ་པ་རེད། དེ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ནང་བཞིན་ནུས་པ་མི་འདུག་བ། ཡ་ང་ཚོས་ད་རྒྱལ་བ་རིན་པོ་ཆེ་ཡང་སྲིད་རེད་ཟེར་སྐྱབས་སུ་མཆི་ལབ་ཡོད། མི་རིགས་གཞན་དག་དང་ཆོས་ལུགས་མེད་མཁན་གྱིས་ཟེར་གྱི་མ་རེད་བ། ཡིན་ན་ཡང་སུ་གཅིག་གི་འགྲན་ཟླ་མེད་པའི་གི་རླབས་ཆེན་དེ་འདྲ་འདུག་བ། དེ་ཚད་ལས་བརྒལ་བ་དེ་འདྲ་འདུག་བ། དེ་ད་ནང་བཞིན་གྱི་ད་རྒྱལ་དབང་ཀརྨ་པ་17་པ་གི་རྣམ་ཐར་ཚོ་བཤད་མི་དགོས་ཟེར་ཁོ་ཚོ་མང་པོ་ཞིག་བཤད་སོང་། དེ་ད་ཡིན་ནའི་ང་རང་དེ་2001་ནས། དེ་ནས་2017་ཚེ་བར་ཁོང་ཕྱི་རྒྱལ་ལ་མ་ཕེབས་བར་དུ་ལ་ང་དེ་ནས་རྟག་པར་ཕལ་ཆེར་མཉམ་དུ་ཡོད་ཡོད་ག་རེད། དེ་ནས་ད་དུང་དེ་ཡང་ལས་ཀ་མཉམ་དུ་བྱས་རེད་ད། སྐྱབས་སུ་མཆི་ཟེར་འབྱར་བཞག་པ་མ་ཡིན་པ་ལས་ཀ་དངོས་སུ་ཉམས་སུ་ལེན། མཚམས་མཚམས་ཁ་ཚུགས་ཤོད་མ་ཤོད་རྒྱབ། ཁོང་མི་ཡ་རབས་དྲང་མོ་ཤོད་རེད་དགོངས་འཇུག་ཅིག་དེ་ནས་གང་ཁ་ཚུགས་རྒྱབ་ན་གང་བྱེད་ཀྱི་མ་རེད་ཁོ་དེ། རེད་བ། དེ་མ་གཏོགས་རྒྱག་ཕོད་གི་མ་རེད་བ་ད། ད་དེ་འདྲས་སེ་བསྡད་བསྡད་པའི་གནས་སྐབས་སུ་ངས་ཁོང་ལ་དེ་འདྲས་མཐོང་བ་དེ་མཁྱེན་བརྩེ་ནུས་གསུམ་དེ་དམིགས་བསལ་གྱིས་མཐོང་སོང་དངོས་གནས། སུ་གཅིག་དང་མ་འདྲ་བ་ཞིག་ཁོང་ལ་དེ་ནས་བློ་རིག་དང་མ་འདྲ་བ་ཞིག་དངོས་གནས་བཟོས་པ་ཡིན་ན་ང་ཚོ་གདན་ས་ཁག་ཏུ་སློབ་སྦྱོང་དྲག་ཤོས་ཟེར་མཁན་རེད་བ། དེ་ཚོ་ནང་བཞིན་ཞིག་གི་ཉིན་མཚན་གྱི་སློབ་སྦྱོང་བཟོས་ཡོད་མ་རེད། ད་ཁོ་ད་ང་ཚོས་བཤད་ན་ད་ལྟ་ཟེར་ན་གསབ་སྦྱོང་འཛིན་གྲྭ་ལབ་པ་དང་བར་ཐག་བར་ཐག་གཅིག་ཟེར་གི་དང་ང་ཚོས་སློབ་སྦྱོང་ཟེར་ན་དེ་འདྲའི་རིགས་འདུག་ཆུང་ཆུང་བ་བཟོས་རེད། ཡིན་ན་ཡང་དེ་ནང་ཆོས་རིགས་ག་རེ་ཡིན་ནའི་གོ་བ་གཏིང་ཟབ་པོ་ཞུ་བ་ཡོད། དཔེར་ན་རང་ལུགས་ཀྱི་གནད་འགག་དེ་ཚོ་མགོ་ཚོས་པ། ཕར་གཞན་ཆོས་བརྒྱུད་གཞན་དག་གི་དེ་ནས་ཡོན་ཏན་དེ་ཚོ་ངོ་ཤེས་པ་དེ་འདྲའི་ཞིག་གི་རྣམ་དཔྱོད་དམིགས་བསལ་ཡོད། དེ་ལས་ཆུང་ས་ཆུང་ས་ནས་བསམ་བློ་བཏང་བ་ཡིན་ན་དངོས་གནས་དེ་ནས་དབྱིན་ཇི་ལ་ཁོང་ཞེ་དྲག་སྦྱངས་འོང་མ་ལ། རྡ་རམ་ས་ལ་བསྡད་དེ་ཁོས་ཨ་ཅག་ཇོ་ཟེར་བ་ཤེས་རེད། ད་མོའི་མགོ་སློབ་རེད། ད་ག་ཚད་དངོས་གནས་ཟེར་ན་འཛིན་གྲྭ་དང་པོ་གཉིས་པ་གི་སློབ་ཚན་ཚོ་སློབ་ཡོད་མེད་ཧ་མ་གོ་ག་དེ། དེ་ཞེ་དྲག་སློབ་འོ་བ་ཡིན་ན་ཡང་ནི་ཕར་དབྱིན་ཇི་ངོ་ལ་བསྒྱུར་དུས་ག་འདྲ་ཡིན་ངས་ཧ་མ་གོ། དབྱིན་ཇི་ནས་བཤད་ཡོང་བ་ཚུར་བསྒྱུར་དུས་ངས་ནི་བོད་པ་ཞིག་བསྒྱུར་མཁན་ཞིག་ལ་ཁོང་ལས་ལྷག་པ་ཞིག་མཐོང་མྱོང་མེད། དེ་འདྲའི་གི་དེ་ནས་གོ་བ་གཏིང་ཟབ་པོ་དེ་ནི་གཙོ་བོ་ནི་དེ་ནས་བོད་པའི་རྩོམ་རིག་ལ་ཁོང་མཁས་པ་ཞེ་པོ་ཡོད་རེད་བ། དེ་ཡིན་ས་རེད། ཚིག་ཚང་མ་གོ་འོས་རྒྱུ་ར་དེ་ཧ་མོ་ང་རང་དབྱིན་ཇི་ཤེས་མེད་དེ་གཅིག་བསྒྲིགས་ཡོང་པའི་གནས་སྐབས་སུ་ལ་སྐད་སྒྱུར་རྙིང་པ་སུ་གིས་ཀྱང་བཀླག་གི་ཡོད་མ་རེད། དེ་འདྲའི་ཤེས་མཁན་དེ་ནས་ཆེ་རབས་ཡོད་རེད། དེ་ད་ག་ནང་བཞིན་དུ་ག་རེ་ཡིན་ན་ཤེས་རེད། རྒྱ་མིའི་སྐད་ཡིག་དེ་ཚོ་ནི། ཁ་ཤས་སྐྱེ་བ་སྔོན་མ་བག་ཆགས་འདྲ་མེད་འགྲོ། རྒྱ་སྐད་ཐ་སྙད་རྙིང་པ་དང་ཡི་གེ་རྙིང་པ་དེ་ཚོ་རྒྱ་ཁོ་རང་ཚོས་མ་ཤེས་དེ་ཚོ་ཤེས་འདུག་ག་འདྲ་ཟེར་ནས་ཤེས་ཀྱི་ཡོད་ན་གང་ཤེས། ཧ་ལས་ཡག་དེ་རེད། ད་དེ་ག་ནང་བཞིན་དབྱིན་ཇི་གི་དེ་ནས་ངོ་ལ་ཕར་བསྒྱུར་བའི་གནས་སྐབས་སུ་མཚམས་མཚམས་དཀའ་ལས་དང་ད་ལྟ་བཀའ་འགྱུར་སྨོན་ལམ་དེ་བསྒྱུར་དང་། བཀའ་འགྱུར་སྨོན་ལམ་བསྒྱུར་བསྡད་པ་དེ་བསྒྱུར་མཁན་དེ་ལ་དེ་ནས་ཡེ་ཤེས་ཟེར་བ་ཞིག་ཨ་རི་གི་དེ་ནས་གྲྭ་པ་ཞིག་ཡོད། དེ་འགྲེལ་བཤད་རྒྱག་མཁན་དེ་ང་བྱས། ད་མཚམས་མཚམས་འགྲིག་རོགས་མ་ཟེར། གང་ཡིན་ཟེར་ན་སྤྱོད་འཇུག་ནང་ལོགས་ནས་འཇིག་རྟེན་བུད་མེད་ཇི་སྙེད་པ་དེ་དག་སྐྱེས་པ་ཉིད་གྱུར་ཅིག་ཡོད་ཟེར་བ་ཡོད་རོ། ད་ཁ་ཤས་ལ་འགྲིག་ད་ཁ་ཤས་ཕོག་ཐུག་དྲག་མོ་འགྲོ་ད། ང་ཚོ་བོད་བརྒྱུད་ནང་བསྟན་ལ་དགའ་མོས་དང་རོགས་པ་ཟེར་མཁན་མང་ཆེ་བ་སྐྱེ་དམན་རེད། དེ་ལ་ཕོག་ཐུག་བཏང་ནས་འགྲིག་གི་མ་རེད་བ་ད། ཁ་ཤས་ཤིག་མ་གཏོགས་ཡོད་མ་རེད། དེ་ལ་ཕོག་ཐུག་བཏང་ནས་འགྲིག་གི་མ་རེད། ད་ངས་ལབ་རེད། དེ་ལ་བསྒྱུར་དགོས་ལབ་རེད། ད་གང་ཡིན་ཟེར་ན་ང་ཚོ་བསྒྱུར་དགོས་རེད་མ་གཏོགས་གཙང་བོ་མ་རེད་ཟེར་ལབ་རེད། དེ་རི་མགོ་སྤྲུལ་སྐུ་ཟེར་བ་ཞིག་འདུག་དེ་གི་ལབ་འདུག་ཁྱོད་དེ་ནས་འདི་བསྒྱུར་ཡག་འདི་བོད་བརྒྱུད་ནང་བསྟན་མཐོང་སླེབས་ཡག་གི་ཆེད་དུ་བསྒྱུར་གི་ཡོད་དམ། བོད་བརྒྱུད་ནང་བསྟན་ལ་དགྲ་བཟོ་ཡག་གི་ཆེད་དུ་བསྒྱུར་གི་ཡོད་ལབ་སོང་། ད་ང་ཚོས་འགྲོ་སོང་དང་དཀའ་ལས་རྒྱག་ནས་བསྒྱུར་རོགས་རེད། དེ་ང་ཁ་མ་གྲགས་བསྡད་དེ་རེད། ད་ག་རེ་བསྒྱུར་དགོས་རེད། ག་རེ་བསྒྱུར་དགོས་རེད། མཐའ་མ་ག་རེ་བསྒྱུར་རེད། འཇིག་རྟེན་བུད་མེད་ཇི་སྙེད་པ་དེ་དག་ནུས་ལྡན་ཉིད་གྱུར་ཅིག་ཟེར་བ་བསྒྱུར་ཤོག་རེད། ནུས་པ་དང་ལྡན་པ། ད་དགའ་བསྡད་ཀྱི་རེད་བ། ད་སུ་ཡིན་ན་ནུས་པ་དང་ལྡན་པ་ཞིག་དགོས་རེད་བ། ད་དེ་ག་ནང་གི་ཐ་སྙད་དེ་ཚོ་མ་འདྲ་བ་ཞིག་ཁོང་ལ་དེ་ནས་དེ་ཚོ་ཤེས་ཐུབ་ཡ་ག་ལ་ཅིག་ཁྱད་མཚར་དྲང་མོ་ཞིག་རེད། མདོར་ན་སྐྱེས་ཐོབ་ཀྱི་ཤེས་རབ་དེ་བསམ་གྱིས་མི་ཁྱབ་པ་ཞིག་རེད་བ། དེ་རེད། ད་དེ་ན་དེ་ནས་ཁོང་ལ་དེ་ནས་ཡ་རབས་ཞུ་ཞུ་རོ། དཔེ་མི་ག་རེ་ཡིན་ན་ཡང་དཔེར་ན་ཞབས་ཕྱི་དེ་ཚོས་མི་དེ་ཚོ་རྙོག་དྲ་ཞུ་བོ་རོ་ད། ཁ་ཤས་ལ་ད་རྙོག་དྲ་ཞུ་གང་བཤད་ཡ་ད་ང་ཚོས་ཕར་ད་དུ་རྙོག་དྲ་བཤད་ཡ་འདུག་ཁོ་རང་ནི་ད་དཀའ་ལས་འདི་ཅི་ར་ཡིན་གྱི་རེད་བ། ད་བས་བཤད་དུས་ཞབས་ཕྱི་དེ་ཚོས་མར་འཐེན་ནས་ཡང་ཁོང་གིས་འཐེན་བཅུག་གི་མ་ལ། ཁོ་ད་སེམས་པ་ཐང་ཐང་ཡོད་ལ་མེད་དེ་ཚོས་ཅིག་བཤད་དེ་ཉན་བསྡད་གི་རེད་ཁོ་དེ། ཕར་ལམ་སྟོན་འདྲ་ག་རེ་ཡིན་ན་ཟེར་ནས་སྙིང་གི་མཚམས་མཚམས་ནས་ཡང་དུས་ཚོད་འདང་མི་ཐུབ་ཆགས་དུས་མི་དེ་ཚོ་བསྡད་བཅུག་ནས་ཡང་སྐད་བཏང་ནས་དེ་ཟེར་བསྡད་གི་རེད། ཡིན་གཅིག་མིན་གཉིས་ཁོ་བློ་བདེ་བ་ཞིག་མ་ཆགས་བར་དུ་ལ་ཟེར་བསྡད་གི་རེད། ད་དབང་འདི་ཅི་ར་གནང་བའི་གནས་སྐབས་སུ་ལ་ཝེ་ཡུ་གེ་ནི་ད་དཀའ་ལས་ཁག་ས་རེད། མ་བས་མ་བས་ལབ་ན་གལ་ཡོད་མ་རེད། དཀའ་ལས་ཐེངས་གཅིག་ཁ་འདི་སྙིང་རྗེ་ཁོ་ཚོ་སེམས་པ་དགའ་ཤོག་རེད་ཟེར། དེ་ར་ཡིན་གཅིག་མིན་གཉིས་བུམ་པ་ཁོ་ནས་ཕེབས་འགྲོ་གི་རེད། ཁོ་ཅིག་དགའ་ཐབས་ཤེས་ལ་ཅིག་སེམས་ཅན་གྱིས་ཅིག་དགའ་གི་བསྡད་ན་ཁོང་གི་དཀའ་ལས་རྒྱག་རྐྱང་མ་གཏོགས་པ་གི་རྩ་བ་ཉིད་ནས་ཡོད་མ་རེད། ད་ཡིན་ནའི་སེམས་ཅན་མོས་པ་ཐ་དད་དེ་ཚང་མ་དཀའ་ལས་སེལ་ཐུབ་ཡོད་པའི་ག་ཞིག་ད་ཁོང་གི་བཀའ་སློབ་ལམ་སྟོན་ག་འདྲ་ཞིག་གནང་ཡོང་བ་ཡིན་ནའི་ནུས་པ་ཤོད་ད། དེ་ན་ནི་ལག་པ་དང་ད་ང་འགྲོ་རེད། འཛམ་གླིང་སྐོར་ནས་འགྲོ་རོགས། དེ་ངས་ལྷག་བསམ་རྣམ་དག་སེ་ཕར་བཤད་ཤོག་དུས་མི་དེ་ཚོ་རྗེས་མ་བཤད་ཚར་དུས་ཁོང་ཁྲོ་ལངས་ཏེ་ད། ག་ས་ངས་སྐད་ཆ་བཤད་ཤེས་ཡོད་ས་མ་རེད་བ། རྒྱལ་དབང་ཀརྨ་པ་དེ་འདྲ་ཁྱོན་ནས་མ་རེད། གཅིག་མཐོང་ཚར་དུས་དགའ་ཐག་ཆོད་ནས། ཁ་ཁོ་རང་འདྲ་ཡ་མེད་པ་ཆགས་ནས་ཁ་ཤས་ཅིག་དགའ་ནས་གང་ཆགས་འགྲོ་ཁ་ཁོ་གང་གི་མ་སྒོར་མཐོང་ཚར་དུས་སྐུ་མཁྱེན་ང་ཡར་བཏང་རོགས་གྱིས། ངས་ད་ཅི་ཁྱོད་ཤོད་བསམ་སོང་བརྗེད་སོང་འདུག་གང་བྱས་ཟེར་ན་ང་ཧ་ལས་བརྗེད་སོང་འདུག་ཟེར་ཁོ་དེ། མིའི་སེམས་ཁམས་ལ་ལམ་སང་འགྱུར་བ་གཏོང་ཐུབ་མཁན་དགའ་ཐུབ་མཁན་དེ་འདྲ་གི་ནུས་པ་དམིགས་བསལ་དང་ང་ཚོ་སུ་གཅིག་དང་མ་འདྲ་བ་གི་ནུས་པ་ཡོད་རེད་ཁོ་དེ། དེ་འདྲའི་འདི་དེ་འདྲའི་གི་མཁྱེན་ནུས་བརྩེ་བའི་གི་ནུས་པ་དམིགས་བསལ་ཅན་ཞིག་མཐོང་སོང་ཟེར། དེ་འདྲ་ཡིན་པ་སོང་ཙང་དེ་ནས་དེ་ད་མཚམས་མཚམས་ཆགས་ཀྱི་རེད་མ་གཏོགས་གཞི་རྩའི་གི་སྟེང་ནས་དེ་ནས་བློ་གཏད་ན་མི་བསླུ་བ་གི་དེ་འདྲའི་གི་གང་ཟག་ཁྱད་པར་དུ་འཕགས་པ་ཞིག་ཡོད་རེད་ཟེར་དེ་ཞུ་ཡ་ཡིན། དེ་དང་མ་མཐུན་ད་དེ་ཡིན་དུས་སྤྲུལ་པའི་སྐུ་གསུང་སྟངས་དེ་རེད། སྤྲུལ་པ་སྐུ་ཟེར་དེ་ངོས་འཛིན་བྱེད་སྟངས་དེ་ང་ཚོས་རྗེས་འཇུག་རྒྱུན་སྐྱོང་བྱེད་སྟངས་ལ་ཐབས་མཁས་ཀྱི་དེ་ནི་མཛད་པ་ལས་ཀ་དམིགས་བསལ་ཅིག་ལ་མཐོང་གི་འདུག་སྤྲུལ་སྐུ་ཡང་སྲིད་ངོས་འཛིན་ཟེར་ཡག་དེ་དེ་རེད། ད་དེ་ཚར་ནས་དེ་ནས་གསུམ་པ་སྤྲུལ་སྐུ་ངོས་འཛིན་དུས་ཚོད་རྫོགས་འགྲོ་བ་དང་། འོ་ད་དུས་ཚོད་རྫོགས། ད་ཉུང་ཉུང་ཞིག་བཤད་གི། དེ་ནས་ང་ལ་ལས་ཀ་མང་པོ་ཞུ་ཡོད་རེད་བ། ལས་ཀ་མང་པོ་ཞུ། འཇོན་ཐང་ཡོད་མ་རེད། ཤེས་ཡོན་ཡོད་མ་རེད། ལས་ཀ་མང་པོ་ཞུ་ཡོད། དེ་ནང་ནས་མཚུར་ཕུ་བླ་བྲང་གི་ང་ལ་ལས་འགན་དེ་ག་རེ་ཡོད་རེད། སྐྱེ་སྤྲུལ་ངོས་འཛིན་ལག་བསྟར་བ་ཟེར། སྤྲུལ་སྐུ་ངོས་འཛིན་གྱི་མགོ་ལ་བཏགས་མཁན་དེ་རེད་ང་། རེད་བ། སྤྲུལ་སྐུ་ངོས་འཛིན་མགོ་ལ་བཏགས་མཁན་དེ་རེད། དེ་འདྲ་ཡིན་པ་སོང་ཙང་སྤྲུལ་སྐུ་ངོས་འཛིན་ག་འདྲ་ག་འདྲ་ཟེར་གི་ཡོད་མེད་དེ་ཕྱི་ལོགས་ནས་མཐོང་བསྡད་པ་དང་ཕྱི་ལོགས་ཀྱི་སྐད་ཆ་ཙམ་མ་རེད། ང་དངོས་སུ་ཁོ་རང་དེ་གི་ནང་ལོགས་ལ་ཞུགས། དེ་འདྲ་ཞུགས་པ་ཡིན་པ་སོང་ཙང་སྤྲུལ་སྐུ་དེ་རེད། རྒྱལ་དབང་ཀརྨ་པ་གི་ད་ངོས་འཛིན་བྱེད་སྟངས་ལ་འོ་ཡོད་ལ་དེ་ལྟར་དུ་ཟེར་བས་ན་རིམ་པ་གསུམ་བརྒྱུད་དགོས་རེད་བ། རིམ་པ་གསུམ། རིམ་པ་དང་པོ་དེ་ཁོང་གིས་ག་རེ་གནང་གི་རེད། སྤྲུལ་སྐུ་དེ་དེ་ན་སྐྱེས་བཞག་ཟེར། ཕ་འདི་འདྲ་མ་འདི་འདྲ་ལོ་ཚིགས་འདི་འདྲ་དེ་ཟེར་བ་ཞིག་གི་རྟགས་ཡིག་དེ་སྤྲད་གི་རེད། ད་དཔེར་ན་སྔོན་མ་བསྟན་དགའ་རིན་པོ་ཆེ་ཡང་སྲིད་དེ་ཞུས་པ་ཡིན་ན་རྡོ་རྗེ་གདན་ནས་གནང་གི་འདུག་ང་དེ་གནང་ས་ལ་མེད་རེད་བ། དེ་གནང་གི་རེད། ད་དེ་གནང་དུས་དེ་ནས་དེ་གི་རྗེས་མ་དེ་ནས་གཉིས་པ་དེ་ཡང་སྲིད་འཚོལ་ལ་འགྲོ་གི་རེད། འཚོལ་ལ་ད་དེ་དང་མཐུན་པ་ཞིག་འཚོལ་སྒྲུབ་བྱེད་དགོས་རེད་བ། ད་དང་པོ་ཁོང་གིས་རྟགས་ཡིག་གནང་རེད་བ། ད་དེ་རྟགས་ཡིག་གནང་བའི་གནས་སྐབས་སུ་ཡང་ཤེས་དགོས་པ་ཞིག་ལ་ཡང་ང་ཚོས་མིག་གི་གཟུགས་ལ་བལྟས་ལས་འདྲ་མི་གདའ་ལ། མིག་གི་གཟུགས་ལ་བལྟས་ན་ལས་སླ་བོ་རེད། མིག་ཡར་བཏང་ནས་ཁོ་ཐུག་འཁོར་རེད་བ། ད་དེ་ད་ཅིག་ཞུ་དཀའ་ལས་རྒྱག་འདོན་པ་འདོན་དེ་ཟེར་དུས་དེ་གོང་ལ་ཤར་འདུག་སྐད་ཚོ། ཡང་དེ་ཅི་ཡིན་འདྲ་མང་པོ་འཕྲད་དགོས་ཀྱི་འདུག་མ་གཏོགས་ལམ་སང་སྲིད་ཆོག་ཆོག་གི་མི་འདུག་ཁ་ཤས་ང་ལ་བཀའ་བཀྱོན་ཞུ་བ་བཏང་སོང་། ཁྱོད་ཡང་སྲིད་ཞུ་རོགས་མ་ཟེར་ནས་དཔེ་ཅིག་མ་རབས་ཟེར་སོང་ལ་ཧོ། ད་ལྟ་ངས་ད་ཞུ་གི་ཡོད། ཡིན་ནའི་ཤར་ཆོག་ཆོག་ཁ་ཤས་མི་འདུག་གོ་དེ་རེད་བ། དེ་དེ་ཤར་དང་ད་ཤར་བའི་གནས་སྐབས་སུ་ལ་ལྕགས་ལམ་དང་མི་དགོས་དང་ཁོ་རང་མ་ཐར་སྲིད་དུ་བྲོས་ཤོག་དང་ཁོ་སྐད་ཆ་སྐད་མི་འདུག་གོ་དེ་རེད། རེད་བ། དེ་འདྲ་ཞིག་དེ་དང་གཞིར་བཞག་ཅིག་ཚུད། ད་ཚུད་པའི་གནས་སྐབས་སུ་ལ་བསྟན་དགའ་རིན་པོ་ཆེ་ཡང་སྲིད་འཚོལ་ལ་ང་འགྲོ་བའི་སྐབས་སུ་དེ་ནས་ངས་ལབ་རེད། ད་ང་དུས་ཚོད་ཐུང་ཐུང་རེད། ད་ང་ཡང་ཧམ་པ་ཚ་པོ་ཡོད་ར། དེ་ང་བཤད་དགོས་མ་རེད། གང་ཡིན་ཟེར་ན་ངས་མི་ལ་རོགས་པ་བྱེད་དགོས་རེད་མ་གཏོགས་ང་རང་དོན་དག་མ་རེད། ང་རང་དོན་དག་འདི་ལབ་ཕོད་མ་རེད་བ། ད་དེ་འདི་འདི་ག་དེ་ནས་ཁ་གསལ་ཞིག་དགོས་འདུག་ལ། ཁ་གསལ་རི་མོ་ཆ་ཚང་བྲིས་གི་འདུག་ས་ཡི་རི་མོ། ས་བཀྲ་ད་ལྟ་པར་འདི་ཡོད་རེད། ས་ཡི་རི་མོ་ཆུ་རྒྱུག་སྟངས་འདི་འདྲ། རི་འདི་འདྲ། ཐང་འདི་འདྲ་ཟེར་ནས་ད་དུང་ག་བ་ཚེ་རེད། གྲོང་ཚོ་དེ་གི་མི་གྲངས་དང་བཅས་པ་ཞིག་ཡིན། ཚང་མ་བྲིས་གི་འདུག་དེ་བྲིས་བྲིས་ཡོད་རེད་གསུངས་ཏེ་བྲིས་གི་འདུག་དེ་འབོ་ག་རིན་པོ་ཆེ་ཡང་སྲིད་ང་ཚུད་འགྲོ་ར་ནས་ཁྱད་མཚར་བ་གི་དེ་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད་གསུངས། དེ་དང་པོ་ད་ཁོས་གསལ་པོ་ཡོད་རེད་གསུངས། གསལ་པོ་ཡོད་ན་འགྲིག་གི་མི་འདུག་ད་ལྟ་ང་ལ་དགོས་འདུག་ང་ལ་ཉི་མ་བདུན་མ་གཏོགས་ཡོད་པ་དུས་ཚོད། གང་ཡིན་ཟེར་ན་ས་རྡོ་རྗེ་གདན་ནས་སི་ཀེམ་ལ་འགྲོ། འབྲས་ལྗོངས་འགྲོ། འབྲས་ལྗོངས་ནས་མར་སླེབས་དགོས་ར། དུས་ཚོད་ཁོག་མ་ར་བ། དེ་ཡིན་དུས་ཆ་ཚང་ཁྲིད་དེ་དེ་ནང་མི་ག་ཚད་ཡོད་དེ་ནང་མི་ལྔའམ་དྲུག་གསུངས། ནང་མི་ལྔའམ་དྲུག་ད་དངོས་གནས་ཟེར་དུས་ཁོ་རང་ཚོ་ནང་མི་ལྔ་དང་། དེ་དྲུག་ཟེར་དེ་དེ་གཅིག་ཡིན་ལ་མིན་ཞིག་དང་། དེ་བྲིས་ཤིག་འདུག་སྟེང་གི་ཡང་སྲིད་དེ་དེ་ལས་ཁྱད་མཚར་བ་རེད། ནང་མི་ག་ཚད་ཡོད་རེད་ཞུ་དུས། ནང་མི་བཞི་དང་སྲས་ཟེར་བ་བྲིས་ཡོད་རེད། བཞི་དང་སྲས་ཟེར། བསྟན་དགའ་ཚེ་གྲྭ་པ་ཤར་ཁོས་ལབ་སོང་། དེ་མི་ལ་ཟེར་སྐད་ཡོད་མ་རེད་བ། ད་ཅ་ལག་ཡིན་ན་ཟེར་སྐད་ཟེར་ཆོག་གི་རེད། ཁོ་ད་མི་ལ་ཟེར་སྐད་ཡོད་མ་རེད་བ། དེ་ཁོས་ལབ་སོང་། དེ་ཡི་གེ་ནང་དེ་ཟེར་སྐད་ཟེར་དེ་གང་རེད་ལབ་སོང་། ཁྱོད་རང་ཚོ་ཕར་སོང་དང་ཧ་གོ་གི་རེད་སོང་། དེ་ང་ཚོ་འགྲོ་ཤག་ང་ཚོ་འགྲོ་ཤག་པ་གནས་སྐབས་སུ་ལ་དང་པོ་དུ་སྤུ་གུ་དུ་མི་གདའ་བ། རྗེས་མ་འགྲོ་བ་གནས་སྐབས་སུ་ལ་སྤུ་གུ་གྲོད་ཁོག་ནང་འཛུལ་དེ་དང་། དེ་སྲས་སྐལ་རྩིས་ཡིན་ཟེར། ནང་མི་བཞི་དང་སྲས་ཟེར་ནས་དེ་འདྲ་ཟེར་ནས་དེ་ནས་ཁོ་ཚོ་གསལ་པོ་ཟེར་ནས་གནང་། ད་རྩད་གཅོད་ཟེར། རྩད་གཅོད་ཟེར་བའི་གནས་སྐབས་སུ་ལ་ཡང་རྩད་གཅོད་ཟེར་མཁན་མི་དེ་ལ་མགོ་དྲུག་ཟེར་འདྲི་དགོས་དང་ཡང་དེ་འདྲ་བྱེད་འགྲོ་དགོས་རེད་བ། དེ་ཟེར། དེ་གསུམ་པ་དེ་གཉིས་པ་དེ་དེ་འཇོག་གི་རེད། ད་གསུམ་གཉིས་པ་དེ་འཇོག་ཚར་བའི་རྗེས་ཐོག་ལ་ཡང་དེའི་གོ་ཆོད་གི་མ་རེད། ཡང་བསྐྱར་དེ་ནས་ཡོད་ན་སྤྲུལ་སྐུ་ཁོ་རང་། མེད་ན་ཡང་མིང་དང་བཅས་པ་ཚང་མ་གསན་བཏང་ནས་ཁོང་ལ་གཟིགས་ཕུལ་ནས་ཁོང་གིས་ཡང་བསྐྱར་བརྟག་པ་གནང་ནས་འོ་ད་འདི་རེད་འདུག་ཟེར་ནས་ཐག་གཅོད་གནང་གི་རེད། དེ་ནས་གཞི་ནས་སྤྲུལ་སྐུ་བཟོ་གི་རེད་བ། མ་གཏོགས་པ་ག་ཡར་ཞུས་ནས་སྤྲུལ་སྐུ་མར་གནང་ཚར་བ་ད་ལྟ་བར་དུ་ལ་ངས་མཐོང་མྱོང་མེད། ང་རང་གི་འདི་མཐོང་མྱོང་མེད། ཁོང་རང་གིས་མར་གནང་གནང་ཚར་དུས་ང་ཚོས་འཚོལ་སྒྲུབ་ཟེར། འཚོལ་སྒྲུབ་ཟེར་ཟེར་དུས་གཏན་འཁེལ་ཟེར། ད་དུང་གཏན་འཁེལ་ལས་སླ་བོ་བྱེད་གི་མ་རེད་ལ། ལས་སླ་བོ་བྱེད་མ་རེད། དཔེར་ན་འབོ་དགའ་ཡང་སྲིད་ཀྱི་གནས་སྐབས་སུ་ལ་འབོ་དགའ་མཁན་རིན་པོ་ཆེ་ལ་གསུངས་རེད། ཁྱོད་རང་མཐོང་སྟངས་ག་རེ་སོང་ལབ་རེད། ཏོ་ཅེས་ངོས་ནས་ཅེས་ཞུས་སོང་ཟེར། དེ་ནོར་འཁྲུལ་ཆོད་ནས་མི་འདུག་ཟེར། བསྟན་དགའ་ཚང་ཡང་སྲིད་དེ་ག་རང་རེད། སྙན་གྱི་བསྟན་དགའ་ཚང་ཞབས་སྲིད་རྙིང་པ་དེ་ཚོ་དཔེ་དགའ་སོང་། ཁོ་ཚོས་ངས་ཕར་འགྲེལ་བཤད་རྒྱག་མི་དགོས་འདུག་དངོས་གནས་ཟེར་ན་སྤྲུལ་སྐུ་འཚོལ་ལ་ང་འགྲོ་རེད། ཁོ་རང་ཚོ་ཚོར་དགའ་ཐག་ཆོད་ནས་100%ཐམ་པ་དེ་བསྟན་དགའ་ཡང་སྲིད་རེད་འདུག་ཟེར་ནས་ཁོ་རང་ཚོ་བློ་བདེ་སེམས་ཚིམ་པ་དེ་འདྲ་ཆགས་ཀྱི་འདུག་རེད་བ། དེ་འདྲ་ཟེར་ནས་ཚང་མ་གི་ངོས་ལེན་ཡོད་པ་བྱས་ས་ནས་གོང་ས་སྐྱབས་མགོན་ཆེན་པོ་ལ་དགོངས་སྐོར་ཞུ། ད་ནས་རྗེས་མ་ཐག་གཅོད་གཙང་མ་གཙང་རྐྱང་ཡག་པོ་ཚང་མ་བློ་མཐུན་པ་ཞིག་གི་གཙང་མ་དེ་འདྲ་ཟེར་ནས་བཟོ། འོ་དེ་ཡིན་དུས་ང་ཚོས་ད་ལྟ་དེ་ནས་མཚུར་ཕུ་བླ་བྲང་ཟེར་གི་འདི་ར་རྒྱལ་དབང་ཀརྨ་པ་གི་ངོས་འཛིན་ཟེར་དང་པོ་བརྟག་དབྱེ་ན། གཉིས་པ་འཚོལ་སྒྲུབ། བཞི་པ་དེ་ནས་ཁོ་རང་ག་རེ་ཟེར་དགོས་དེ་ཟེར་ནས་གཏན་འཁེལ་ཟེར་ནས་དེ་གསུམ་བརྒྱུད་ནས་དེ་ནས་ཡང་སྲིད་ངོས་འཛིན་དེ་ཟེར་གི་རེད། འོ་དེ་ཡིན་དུས་དེ་ནས་དེ་གཙང་མ་འདྲ་བོ་ཡག་པོ་ཡོད་རེད་ཟེར་དེ་ཞུ་ཡ་ཡིན། ཡ་ད་དེ་ག་རང་མཚམས་བཞག་ན་འགྲིག་པ།